ཆོས་ཉན་པའི་ཀུན་ཏུ་སྤྱོད་པ་རྣམས་ཀྱང་བླང་དོར་མ་འཛོལ་བར་བགྱིས་ཏེ་གསན་འཚལ་ཏེ། ལ་འདིར་གང་གསན་པར་བྱ་བའི་གཞུང་ནི་དམ་པའི་ཆོས་རིན་པོ་ཆེ་འཕགས་པའི་ཡུལ་དུ་ཇི་ལྟར་དར་བའི་ཚུལ་གསལ་བར་སྟོན་པ། དགོས་འདོད་ཀུན་འབྱུང་ཞེས་བྱ་བའི་གཏམ་རྒྱུད་འདི་ཉིད་འཆད་པ་ལ་ཐོག་མར་དགེ་བ་སླད་དོན། བར་དུ་དགེ་བ་གཞུང་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་ཡོད་པ་ལས་དང་པོ་སོང་ནས། གཉིས་པ་ཧ་ཏུ་གཞུང་གི་དོན་བཤད་པའི་སྐབས་རེད། ད་གཞུང་གི་དོན་བཤད་པའི་ནང་གི་གོང་དུ་འགའ་ཞིག་སོང་ནས་ནི། སོང་ནས་དེ་ནས་ད་རྒྱལ་པོ་དབང་ཆེན་འདི་ནས་ཟེར་དེ་རེད། རྒྱལ་པོ་དབང་ཆེན་འདི་ནས་རྒྱལ་པོ་ཙ་མ་ཤ་རྒྱལ་སྲིད་ལ་འཁོད་ནས་མི་རིང་བ་ན་ཟེར། ད་རྒྱལ་པོ་དབང་ཆེན་གྱི་དེ་གི་ལོ་ཚིགས་ཆ་ག་ཁ་སང་གོང་ན་དེ་བྱ་སྐྱོ་ད་འདི་ལོ་བཞི་དེ་གི་སྲིད་བསྐྱངས་ཡི་ཕྱི་ལོ་དེ་གི་400། ཕྱི་ལོ་སྔོན་གྱི་ལོ་དེ་གི་440ཐམ་པ་ནས་དེ་གི་ཕྱི་ལོ་སྔོན་གྱི་ལོ་437གི་བར་སྲིད་བསྐྱངས། དེ་ནས་འདི་ལོ་དེ་དེ་གི་ཕྱི་ལོ་སྔོན་གྱི་ལོ་437ཡིན་དུས་ཏེ། འདི་དེ་གི་ད་ལྟ་འདི་ཕྱི་ལོ་འདི་ལོ་བཞི་མ་ར་དེ་གི་ལོ་དེ་གི་འདི་དབང་ཆེན་གི་དེ་གི་ད་ལོ་རེ་བཞི་སྲིད་བསྐྱངས་ནས། དེ་འདི་ནས་དེ་གི་ད་རྒྱལ་པོ་ཙ་མ་ཤ་བརྫིས་ཀྱང་ད་འདི་ནང་ན་ཙ་མ་ཤ་བརྫིས་ཡོད་གི། དེ་ནས་དེ་གི་རྒྱ་གར་གི་ལོ་རྒྱུས་ན་འདྲ་གཏམ་རྒྱུད་གསེར་ཐང་དེ་ཚོའི་ནང་ན་བཤད་ན་དེ་གི་རྒྱལ་པོ་ལྷའི་འབངས་ཅན་པོ་ལྷ་བཞིན་ཡང་དེ་གི་ཟེར་ནི་རེད་དེ། དེའི་དེ་གི་སྲིད་བཟུང་ནི་རེད་ཟེར་གོ། ད་དེ་འདི་དེ་གི་དེའི་སྲིད་འཛིན་ཡིན་དུ་དེ་གི་དེ་ལོ་བདུན་དེ་གི་དེ་དོན་གི་སྟེང་ན་དེ་ཡིན་ནོ། ད་དེ་འདི་དེ་གི་དེ་རྒྱལ་པོ་དབང་ཆེན་འདི་ལོ་དུ་དེ་གི་ཕྱི་ལོ་སྔོན་གྱི་ལོ་437ཤིང་འབྲུག་གི་ལོ། རྒྱལ་པོ་ཙ་མ་ཤ་འམ་ཡང་ན་དེ་གི་ལྷའི་འབངས་གི་དེ་གི་དེ་སྲིད་དུ་བཟུང་ནས་ལོ་བདུན་གི་རིང་སྲིད་བཟུང་ནས་མཇུག་རྫོགས་རྒྱུ་དེ་ཕྱི་ལོ་སྔོན་གྱི་ལོ་431གི་སྐབས་ད་དེ་ཞིག་དེ་གི་ལོ་བདུན་ཡིན་ཟེར་བཤད་སྟངས་རེད། གཏམ་རྒྱུད་གསེར་ཐང་གི་ནང་ན་དེ་གི་འདི་ལོ་24འི་རིང་དེ་གི་དེ་སྲིད་བཟུང་རེད་ཟེར་ཀྱང་ད་དེ་རྒྱས་དེ་བཤད་དོ་ཁ་ད་དོན་གི་དེ་རེད། ཁོ་ནི་མི་རིང་བར་བ་ན་ཡུལ་མ་ག་དྷ་ན་བྲམ་ཟེ་མོ་ཛ་ས་ཞེས་བྱ་བ་ལོ་122པ་ཞིག་ཡོད་དོ་ཟེར་གྱི་རུང་ད་དེ་གི་དེའི་སྐབས་ཀྱི་བྱུང་བ་ཟིག་ཏུ་བཤད་དེ་རྒྱལ་པོ་དེ་གི་སྲིད་དུ་བཤད་ཀྱང་། དེ་མི་ཟིག་རེད། ད་དེ་ནས་དེའི་རྗེས་གི་དེ་གི་འདི་ཆི་ཟིག་བྱུང་བཞག་ཟིག་དེ་འདིའི་ནང་ཡར་ཡོང་མེད་ཀྱི་ཟིག་ག་ཟིག་གོ་ག་རྒྱལ་རབས་འདིའི་ནང་ཡོང་མེད་ཀྱི་ཟིག་ག་དེ་གི་རྒྱལ་པོ་ལྷའི་འབངས་ཅན་པོ་ཟེར་ན་ཆོག་གོ་ལྷ་བཞིན་གི་དེ་གི་བློན་པོ་ཅན་པོ་དེ་ལྷའི་གཞོན་ནུ་དེ་གི་ཟིག་གོ་ག་ལྷའི་གཞོན་ནུ། དེ་ཡིན་རྒྱུ་དེ་གི་དེ་བློན་པོ་ཡིན་དུས་དེ་ལྷའི་གཞོན་ནུ་གི་དེ་གི་ད་ཁར་གི་སྲིད་གསར་བ་དེ་གི་བཙུགས་བཞག་ནི་དེའི་མྱིང་ང་དེ་གི་དེ་སད་སི་ནན་གི་རྒྱལ་རྒྱུད་ཟེར་ཀྱང་། རྒྱ་གར་གི་ལོ་རྒྱུས་སྟེང་དུ་ཟེར་གོ་ག་ད་འདི་སད་སི་ནན་ག་དེ་ལ་རྒྱལ་རབས་གཉིས་མི་ཅང་མེད་གི། དེ་གི་གཙོ་བོ་དེ་གི་ལྷའི་གཞོན་ནུའི་དེ་གི་ད་ལོ་18ད་དེ་གི་སྲིད་བཟུང་རེད་ཟེར་དེ་གི་གཏམ་རྒྱུད་གསེར་ཐང་ནང་ན་དེ་བཤད་དོ་ག་ད་དེ་ཡིན་ན་ཐང་གི། དེའི་མཇུག་ཏུ་དེ་གི་དེ་འདི་ཀ་ལ་ཨ་ཤོ་ཀ་གི་དེ་གི་དེ་སྲིད་དེ་གི་བཟུང་ནི་རེད། ད་དེ་ལོ་19བཟུང་བ་ཟེར་རེད། དེ་ལོ་20དེ་གི་ལྷག་ཟིག་ག་དེ་གི་བཟུང་བ་ཟེར་རེད། ད་གང་ལྟར་ཡང་དེ་གི་དེའི་སྲིད་བཟུང་ནི་དེ་གཉིས་དེའི་རང་ནང་རང་གི་དེ་གི་སྐབས་དེ་ལ། མ་ག་དྷའི་རྒྱལ་རྒྱུད་དེ་གི་སད་སི་ནན་གི་རྒྱལ་རྒྱུད་ཟེར་གྱི་འོང་དུ་ཟེར་གོ་གི། དེ་འདིའི་གོང་ན་དེ་གི་རྒྱལ་པོ་ཙ་མ་ཤ་ཟེར་ན་ཆོག་གོ་ལྷའི་འབངས་གི་དེ་གི་སྲིད་རྫོགས་ལོ་ཅན་པོ་ཟེར་གོ་བ་ཕྱི་ལོ་སྔོན་གྱི་ལོ་437དུ། དེ་ནས་དེ་གི་མ་ག་དྷའི་དེ་གི་རྒྱལ་རབས་གི་དེ་གི་ཧར་ཡན་གི་དེ་གི་རྒྱལ་རབས་དུ་མཇུག་རྫོགས་ནས་དེ་ནས་དེ་གི་སད་སི་ནན་གི་རྒྱལ་རབས་དུ་དེ་གི་ཚུགས་ལོ་གཉིས་ཀ་དུས་མཉམ་རེད། དེ་འདིའི་དེ་གི་དེ་བློན་པོ་གི་དེ་གི་ད་དེའི་སྲིད་བཟུང་ལོ་ལྷའི་གཞོན་ནུ་ཟེར་ཚུལ་མྱིང་ང་དེ་དེ་རེད། ད་དེའི་སྲིད་བཟུང་ལོ་དུ་དེ་གི་ཕྱི་ལོ་སྔོན་གྱི་ལོ་431དང་ནི་དེ་ནས་དེ་གི། ད་ལྟ་སྲིད་ཀྱི་རྫོགས་ལོ་ཅན་པོ་དེ་དེ་གི་ཕྱི་ལོ་སྔོན་གྱི་ལོ་413གི་ལོ་ད་དེ་རེད། དེ་གཉིས་ཀྱི་བར་དེ་དེ་གི་འདི་ད་ལྟ་འདི་ད་ལྷའི་གཞོན་ནུ་ཞེས་པ་ཅན་པོ་ད་དེའི་དེ་གི་དེ་སྲིད་བཟུང་ལོ་དེ་དེ་རེད། དེའི་མཇུག་ཏུ་དེ་གི་ད་ཀ་ལ་ཨ་ཤོ་ཀ་ཟེར་ཀྱང་ད་བོད་གི་དེ་གི་མང་བོ་ཟིག་དེ་གི་ཨ་ཤོ་ཀ་གཉིས་དེ་གི་བྱུང་བཞག་དེ་གཉིས་ཀྱི་དེ་གི་འཁྲུལ་བ་སྐྱེས་དེ་ནི་དེ་གི་ད་ཨ་ཤོ་ཀ་དེ་དེ་གི་དེ་ཆོས་རྒྱལ་མྱ་ངན་མེད་ཡན་ཆད་ཡིན་ནི་དེ་གི་བཀའ་བདག་གཉིས་པ་ཆོས་རྒྱལ་མྱ་ངན་མེད་གི་སྟེང་ང་བཙན་བཞི་རིགས་དེ་མི་མང་བོ་དེ་གི་བྱ་སྐུ་བརྡ་སྤྲད་དེ་དེ་ཅན་པོ་ད་དེ་དགེ་འདུན་ཆོས་འཕེལ་སྐད་དེ་དེ་གི་འདི་གཉིས་ཀ་ལ་ཨ་ཤོ་ཀའི་དུས་དང་འགྲིག་མོ་ཟེར་ཡོད་ག་དེ་དུས་དང་འགྲིག་མོ་ཟེར་ཡིན་ནའང་དེ་གི་ད་བྱ་བ་དང་ནི་དེ་གི་འདི་བཀའ་བསྡུ་ལ་སོགས་པ་ཀ་ལ་ཨ་ཤོ་ཀ་ད་ཆོས་རྒྱལ་མྱ་ངན་མེད་གཉིས་ཀའི་དེ་གི་བཀའ་བསྡུ་གི་ཡོན་བདག་མཛད་དོ་དེ་དེ་མི་གི་འདྲ་ནི་རྒྱུ་མཚན་གི་དེ་གི་འདི་འཆིག་སོང་ཟིག་ཟིག་ཀྱང་དེར་གི་བཤད་དོ་བ་དེ་དེ་ཅན་པོ་རེད། དེ་ཀ་ལ་ཨ་ཤོ་ཀ་འདྲ་ཟེར་ནི་ན་དེ་གི་སྲིད་བཟུང་ལོ་དེ་དེ་གི་འདིའི་དེ་གི་དེ་སྲིད་མཇུག་རྫོགས་ལོ་ཅན་པོ་ཕྱི་ལོ་སྔོན་གྱི་ལོ་དེ་གི་413གི་ལོ་ཅན་པོ་དེ་དེ་གི་སྲིད་དེ་གི་བཟུང་ནི། དེ་ནས་དེ་གི་དེའི་མ་ར་ད་ལོ་19དེ་གི་བཟུང་གི་ཡོད་གི། རྒྱ་གར་གི་རྒྱལ་རབས་གི་ནང་ན་དེ་བཟུང་གི་དུས་དེ་དེ་གི་ཕྱི་ལོ་སྔོན་གྱི་ལོ་དེ་གི་འདི་300ད་ནི་དེ་གི་95དེ་གཉིས་ཀྱི་བར་དེ་དེ་གི་སྲིད་བཟུང་ནི་ཁྱོན་བསྡོམས་པའི་མི་ལོ་19གི་རིང་ང་དེ་ཀ་ལ་ཨ་ཤོ་ཀ་ཟེར་གི་སྲིད་བཟུང་ནི་དེ་རེད། དེ་འདི་དེ་ཁ་སང་དེ་གི་མགོ་ལུས་དེ་གི་དེ་དེབ་སྔོན་གི་ནང་ང་དེ་གི་བྲིས་ཡོད་ནི་གཏད་རབས་ཤོག་ཁྱེར་བསྒྱུར་བ་ཅན་པོ་དེའི་ནང་ང་བལྟས་ཡོང་དུས་དེ་འདི་ཉེ་བའི་གི་དེ་གི་བསྟན་པ་སྐྱོང་བའི་སྐབས་དེ་དེ་གི་ཨ་ཤོ་ཀ་ཞེས་པ་དེ་མི་དེ་གི་སྟོབས་ཀྱི་འཁོར་ལོ་བསྒྱུར་བའི་རྒྱལ་པོ་ཟིག་བྱུང་ནི་རེད་ཟེར་བ། ད་འདི་དེ་གི་དོན་གི་སྟེང་གི་དེ་གི་དེ་འདི་དེ་གི་ཡིན་དགོས་ནི་དེ་དེ་མི་ཟེར། དེ་གི་ད་འདིའི་རིང་ང་དེ་གི་དེ་བཀའ་བདག་གཉིས་པ་ཅན་པོ་ད་དེ་དེ་གི་ཤེས་བཞག་ནི་དེ་དེ་འདི་འདི་འདིའི་ལོ་དེ་དེ་གི་ད་ལྟ་ལོ་19ཅན་པོ་ཞིག་དེ་ཕྱི་ལོ་སྔོན་གྱི་ལོ་དེ་གི་ད་300ད་དེ་ ལོ་95་རེད་ཟེར་བཞག་ནི་དེ། དེའི་སྐབས་ན་དེ་གི་སངས་རྒྱས་མྱ་ངན་ལས་འདས་ནས་དེ་གི་ལོ་ཆི་སོང་བ་གི་ཟེར་ན། སངས་རྒྱས་མྱ་ངན་ལས་འདས་ནས་ལོ་100་མི་སོང་མེད། ད་འདི་ཆི་གི་འདི་ན་དེ་གི་འདི་ལོ་དེ་གི་གསར་བ་ཅན་པོ་ཡོད་བ། ད་དེའི་དབང་དུ་བྱས་ན་དེ་གི་དེ་མྱ་ངན་ལས་འདས་ནས་དེ་གི་ལོ་100་ཐམ་པ་འདྲ་ན་མི་སོང་བ་གི། ད་དེ་འདི་ལོ་ཅན་པོ་ཀ་ལ་ཨ་ཤོ་ཀ་འདི་ལོ་ད་ནི་སངས་རྒྱས་འདས་ནས་དེ་གི་ལོ་དེ་གཉིས་ཀྱི་བར་ལོ་ཆི་སོང་ཟེར་བཞག་ན་ལོ་100་ཐམ་པ་སོང་བ་རེད། དེ་འདི་ད་དེའི་སྐབས་དེ་ཤེད་ཙིག་ཟིག་གོ་བ། ད་ཕྱི་ལོ་སྔོན་གྱི་ལོ་394འམ་95འམ་300་ད་དེ་གི་90་དེ་གི་འདི་ཆེན་པོ་96། དེ་མི་གང་རུང་ཟིག་ག་དེ་གི་དེ་བཀའ་བསྡུ་གཉིས་པ་དེ་དེ་གི་བྱས་ནི་ཡིན་དགོས་རྒྱུ་དེ་མི་ཟིག་རེད། དེ་ཡིན་དགོས་རྒྱུ་གི་རྒྱུ་མཚན་ཆི་རེད་ཟེར་ན། ལུང་ཕྲན་ཚེགས་ཀྱི་ནང་ན་སངས་རྒྱས་བཅོམ་ལྡན་འདས་དེ་གི་མྱ་ངན་ལས་འདས་ནས་ལོ་100་ན་དེ་གི་དེ་བཀའ་བསྡུ་དེ་བྱས་ནི་རེད་ཟེར་གྱི་རུང་དེ་དེ་གི་དེ་གི་བཤད་ཅག་ནི། དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་དེ་གི་རྟོག་གེ་འབར་བའི་ནང་ན། འདི་སངས་རྒྱས་མྱ་ངན་ལས་འདས་ནས་དེ་གི་ལོ་160་ཐམ་པའི་སྐབས་དེ་གི་ད་བཀའ་བསྡུ་གཉིས་པ་དེ་བྱས་ཏེ་ཟེར། དེ་བཞིན་དུ་བཙུན་པ་དབྱིག་བཤེས་ཀྱི་དེ་གི་སྡེ་པ་ཐ་དད་འབྱེད་པ་ཞེས་པའི་དེ་གི་བསྟན་བཅོས་ཀྱི་ནང་ན་ཡང་དེ་གི་ལོ་160་ཐམ་པའི་སྐབས་དེ་དེ་གི་ད་འདི་འདི་བྱས་ཏེ་ཟེར། དེ་གི་བཀའ་བསྡུ་དེ་དེ་གི་བྱས་ནི། བཀའ་བསྡུ་གཉིས་པ་དེ་དེ་གི་བྱས་ནི་རེད་ཟེར། དེ་དེར་གི་དེ་གི་བཤད་དེ། ད་དེ་འདི་དེ་ལོ་ཚིགས་དེ་ཅུང་ཟད་ཙིག་དེ་གི་མི་འགྲིག་པ་ན་འདྲ་དེ་མི་ཟིག་དེ་གི་ཡོད་ཀྱང་། དེ་གལ་ཏེ་དེར་གི་མི་བྱེད་ད་དེ་གི་ད་འདི་ཀ་ལ་ཨ་ཤོ་ཀ་ད་དེ་གི་ལོ་28་ད་དེ་གི་སྲིད་བསྐྱངས་ནི་རེད་ཟེར་དེ་བཤད་དོ་ག། དེ་གི་དེ་ད་ལྟ་དེབ་དཀར་དེ་རེད། གཏམ་རྒྱག་གསེར་ཐང་གི་ནང་ན། དེ་ཡི་བཞག་ནས་ན་དེ་གི་དེ་འདི་28་པ་ཅན་པོ་སྲིད་རྫོགས་ལོ་ཅན་པོ་དེ་སངས་རྒྱས་མྱ་ངན་ལས་འདས་ནས་ཁྲིགས་སེ་ལོ་110་པ་ཅན་པོ་ལོག་འདུག། དེ་ན་ཕལ་ཆེར་དེ་གི་དེ་མྱ་ངན་ལས་འདས་ནས་ལོ་ཅན་པོ། ད་འདི་ཀ་ལ་ཨ་ཤོ་ཀ་འདི་ལོ་ཅན་པོ། ད་དེ་ཁིར་གི་མ་འདས་ནས་སྔོན་དེ་དེ་གི་ཡོན་བདག་བྱས་ནི། དེ་འདི་བྱས་ནོ་དེ་གི་འདི་ཆེན་དེ་གི་ད་བཀའ་བསྡུ་གཉིས་པའི་དེ་གི་ཡོན་བདག་བྱས་བཞག་ནི་དེ་དེ་མིའི་དེ་གི་བྱས་ནི་དེ་གི་28་ཅན་པོ་ཡིན་ན་གི་ཅིག་འདི་ན་སྟོན་པའི་འདི་ལོ་གསར་བ་ཅན་པོ་དེ་ཁྲིགས་སེ་འགྲིག་ཡོད། དེ་དེ་མ་བྱས་དེ་གི་རྒྱ་གར་རང་གི་རྒྱལ་རབས་ཀྱི་ལོ་ཚིགས་ལྟར་ཡིན་བཞག་དུས་དེ་དེ་གི་ད་སངས་རྒྱས་མྱ་ངན་ལས་འདས་ནས་ལོ་100་ཐམ་པའི་སྐབས་དེ་འགྲིག་འགྱོ། ད་དེ་འདི་དེ་གི་ཅུང་ཟད་ཙིག་དེ་གི་དེ་མི་མཐུན་པ་ན་འདྲ་ཟིག་ཡོད་ཁ། ད་གཉིས་ཀྱི་བར་དུ་ན་དེ་མི་ཟིག་རེད། རེད། ད་ནི་ད་རུང་དེ་གི་རྟོག་གེ་འབར་བ་དང་ནི་དབྱིག་བཤེས་ཀྱི་སྡེ་པ་ཐ་དད་གཉིས་ཀྱི་ནང་ན་160་ཐམ་པ་ཡིན་ཟེར་ནི་རེད་ཨ་ཟེར་ནི་ན། ད་དེ་དེ་གི་དེ་བཤད་ལུགས་གཅིག་ཡིན་ན། རྒྱ་གར་གི་དེ་གི་དེ་ལོ་ཚིགས་མང་ཆེ་བ་ཟིག་དེ་གི་ཕྱིར་གི་ཕྱེད་ལོ་ཡི་བརྩི་རྒྱུ་དེ་མང་རེད། ད་འདི་ཞུས་ན་དེ་གི་འདི་ཏཱ་ར་ནཱ་ཐ་ཁོང་རིག་གི་དེ་གི་གསུང་བ་རེད། རྒྱ་གར་གི་དེ་གི་ལོ་ཚིགས་མང་ཆེ་བ་དེ་གི་ཕྱེད་ལོ་ཡིན་ཟེར་རེད། དེ་ཏཱ་ར་ནཱ་ཐ་མིན་ན་དེ་གི་རྙིང་མའི་ཡང་དཔེར་ན་དེ་གི་འདི་ཀུན་མཁྱེན་ཆེ་གི་སྨན་གླིང་ལོ་ཆེན་དྷརྨ་ཤྲཱི་ཡང་ནི་དཔེར་ན་གུ་རུ་རིན་པོ་ཆེ་3000་ལོ། པདྨ་བཀའ་ཐང་གི་ནང་ན་3000་ལོ་ནས་བོད་དུ་བྱོན་ཟེར་རྒྱུ་དེ་དེ་གི་ཕྱེད་ལོ་གི་དབང་དུ་བྱས་བཞག་ནི་རེད་ཟེར་ཡོད་ག། དེ་གི་ཕྱེད་ལོ་ལོ་དེ་གི་ད་འདི་ལོ་རེ་རེ་ལ་དེ་གི་ད་འདི་བྱང་བགྲོད་དང་ལྷོ་བགྲོད་དེ་གི་ཟླ་བ་6་རེ་6་རེ་ཡོད་རེད། བགྲོད་པ་རེ་ལ་དེ་གི་ལོ་བརྩི་རྒྱུ་དེ་རྒྱ་གར་ན་དེ་མོ་གི་བརྩི་སྲོལ་དེ་ཡོད་ནི་རེད་ཟེར་དེ་གི་བཤད་རེད། དེ་འདི་དེ་གི་ལོ་རེ་རེ་དེ་ལོ་2་རེ་ཡི་དེ་གི་བརྩི་འཇོག་དགོས་ནི་ར། དེ་གི་ཕྱེད་ལོ་བརྩི་བཞག་ན་དེ་ཟེར། དེ་འདི་འདི་ན་རྟོག་གེ་འབར་བའི་ནང་ན་དེ་གི་ཟེར་འདུག་རྒྱུ་དེ་ད་ནི་བཙུན་པ་དབྱིག་བཤེས་གི་ཟེར་རྒྱུ་དེ་དེ་གི་ལོ་1་དེ་ལོ་2་རེ་ཡི་དེ་གི་ཕྱེད་ལོ་ཡི་བརྩི་བཞག་དུས་160་ཐམ་པ། དེ་དེ་གི་ད་ཕྱེད་དག་ཏུ་བཞག་དུས་དེ་ལོ་80་ཐམ་པ་ཡིན་དགོས་རེད། 80་ཐམ་པ་ཡིན་དུས་གང་འགྲིག་འགྱོ་ཟེར་དུས་འདི་ཀ་ལ་ཨ་ཤོ་ཀ་འཕྲལ་འཁོར་ལོ་འགྲིག་འགྱོ། ཕྱི་ལོ་ད་ལྟ་སྔོན་གྱི་ལོ་413་ཅན་པོ་དེ་དེའི་ལོ་དེ་སངས་རྒྱས་མྱ་ངན་ལས་འདས་ནས་ད་གི་ཅན་འདི་འདི་ལོ་གསར་བ་ཅན་པོ་དབང་དུ་བྱས་ན་ཟེར་གོ་བ། རྒྱ་གར་གི་ཡོངས་གྲགས་གི་གཏན་འཁེལ་ཡི་དེ་གི་བཞག་འོ་ཅི་ཅན་པོ་དེ་དེ་རེད། དེ་གཉིས་ཀྱི་བར་དེ་དེ་གི་ལོ་80་ཐམ་པ་ཁྲིགས་སེ་དེ་གི་ཡོད་གི་ནི། གཅིག་བྱས་ན་དེ་གི་འདི་རྟོག་གེ་འབར་བ་དང་ནི་དབྱིག་བཤེས་གི་ལོ་ཅ་འདིའི་ལོ་ཚིགས་དེ་གི་འདི་ན་ལོ་160་ན་བཀའ་བསྡུ་གཉིས་པ་བྱས་རེད་ཟེར་རྒྱུ་དེ་ཕྱེད་ལོ་གི་དབང་དུ་བྱས། ལོ་ཧྲིལ་བོ་80་ཐམ་པ་ཡིན་གྱི་དེ་ཀ་ལ་ཨ་ཤོ་ཀ་འཕྲལ་འཁོར་ལོ་དེ་གི་ཡིན་གྱི་དེར་གི་བྱས་བཞག་ན་དེ་གི་དེ་ཉན་རེད། ད་ཀ་ལ་ཨ་ཤོ་ཀ་དེ་དེ་གི་དེ་འདི་གྲགས་པ་གི་དེ་གི་དུར་ནི་རེད། གྲགས་པའི་དེ་གི་རྫུ་འཕྲུལ་འགྱེད་ནི་ནི་དུར་ནི་ནི་དེ་ནི་གྲགས་པ་ལ་ད་དེ་ཁྱེར་འོང་། གྲགས་པའི་དེ་གི་སློབ་མ་ཉིད་དུ་གྱུར་སོང་རེད། ད་གྲགས་པ་དང་དེ་གི་འདི་དགྲ་བཅོམ་པ་ཉེར་སྦས་གཉིས་ཀ་གཅིག་རེད་ཟེར། དེ་གི་ཆོས་འབྱུང་དང་ཀློང་ཆེན་ཆོས་འབྱུང་གཉིས་ཀའི་ནང་ན་དེ་གི་དེ་བཤད་ཀྱི་རེད། ད་རུང་དེ་གི་དེ་འདི་མགོ་ལུགས་ལྟར་ཤོག་ཁྱེར་ར་བལྟས་ན་ཕལ་ཆེར་གཅིག་རེད་བསམ་གྱི་དེ་གི་ཚིག་ཞིག་འདྲ་འདྲ་བོ་ཡོད་ག། ད་དེར་གི་དེ་གི་དེ་གོ་དགོས་ཀྱི་དེ་མི་ཟིག་རེད། དེ་དེ་འདི་བཀའ་བསྡུ་གཉིས་པ་དེ་དེ་གི་ད་གང་ལྟར་དེ་གི་ཀ་ལ་ཨ་ཤོ་ཀའི་རང་ཡིན་ནོ་ད་ཅང་རྩོད་པ་དེ་དེ་གི་འཁྲུལ་བ་ཅི་ག་ཡོད་ནི་མ་རེད། ད་ནི་དེ་ཡིན་ནའང་དེ་གི་ཀ་ལ་ཨ་ཤོ་ཀའི་དེ་གི་དེ་སྐབས་དེ་སངས་རྒྱས་དེ་གི་དགུང་ལོ་ཆེ་འདི་ལ་སོགས་པ་ཡང་དེ་དེ་གི་འདི་འདི་ལོ་མང་ཡོད་གོ། དེ་འདི་གནས་བརྟན་སྟོན་པའི་འདི་ལོ་གི་སྟེང་བཤད་ད་ན་དེ་གི་ཅིག་འདི་ན་བཤད་གོ་གི་རྒྱ་གར་རང་གི་དེ་གི་ད་ལྟའི་རྒྱ་གར་ལོ་རྒྱུས་ནང་ན་བཤད་གོ་གི་ཀ་ལ་ཨ་ཤོ་ཀའི་དེ་གི་འཁྲུངས་འདི་ལོ་དེ་མི་འགྲིག་རྒྱུ་དེ་གི་ལོག་འགྱོ་བ་རེད། དེ་མ་ཡིན་པའི་དེ་གི་དེ་འདི་ལོ་ཡ་ར་མཐོ་སོང་ནི་ཆ་ག་ཟེར་གོ་བ། དེ་གི་ཡ་ར་མཐོ་སོང་ནི། ཅིག་ཕུག་ལུགས་ཟེར་ན་འདྲ། ཚུར་ལུགས་ཟེར་ན་འདྲ། ད་རུང་དེ་ཡར་ན་དེ་གི་དེ་ས་བོན་གི་ལུགས་ལ་སོགས་པ་དེ་མང་ཡོད་རེད། ད་དེ་ཚོ་འདྲ་མོ་དེ་དེ་གི་ཅང་དེ་ལས་ཀྱང་དེ་གི་དེ་མི་འགྲིག་རྒྱུ་དེ་མི་ཟིག་རེད། དེ་གི་དེ་མི་འགྲིག་གི། དེ་ནི་ད་རུང་མ་རག་མ་སོང་ནི་དུས་འཁོར་པ་རོང་བ་ངག་དབང་གྲགས་པའི་དེ་གི་གསུང་གསུང་ཡི་དེ་གི་ཕྱི་ལོ་སྔོན་གྱི་ལོ་483་གི་ལོ་དེ་གི་སྟོན་པ་འདི་དེ་དུས་ན་ད་དེ་ཀ་ལ་ཨ་ཤོ་ཀ་འདིའི་ཚར་རྒྱབ་ཟིག་ག་དེ་གི་ལོག་འགྱོ། ངེས་པར་དུ་དེ་གི་འདིའི་ཚར་རྒྱབ་ཟིག་མ་གཏོགས་མི་དེ་གི་མི་འགྲིག་གི། དེ་འདི་དེ་གི་ད་ལྟ་འདི་ནི་དེ་གི་དེ་དཔེར་ན་ལོ། གལ་ཏེ་ཁྲི་ལོ་དེ་གི་ཁྲི་ལོ་28་དང་ བཞུགས་དུས་ད་ནི་དེ་གི་དེ་བཞག་ནས་ན་འདི་རོང་བ་ངག་དབང་གྲགས་པའི་ལུགས་ཅན་པོ་ཞིག་དེ་གི་རྩིས་བཞག་དུས་དེ་ད་རུང་དེ་གི་ལོ་གསུམ་བཞི་ཟིག་གི་དེ་གི་དེ་མི་འགྲིག་ཡ་ལོག་ནི་དེ་གི་ད་འདི་ཀ་ལ་ཨ་ཤོ་ཀ་འདིའི་རྗེས་ཟིག་ལོག་འགྱོ་གི་དེ་དེ་ལོག་ཉན་དགོ་ནི་མ་རེད། དེ་གི་ཀ་ལ་ཨ་ཤོ་ཀའི་དེ་གི་ཨ་ཤོ་ཀའི་དེ་གི་སྦྱིན་བདག་བྱས་ནི་རེད་ཟེར་དེ་གི་དེ་བཀའ་གི་ནང་ན་ཡོད་གོ་རེད། ད་དེ་ཨ་ཤོ་ཀ་དེ་ལ་དེ་གི་ད་གཉིས་ཡོད་ནོ་དེ་གི་མ་གོ་བོད་པ་རྣམས་དེ་གི་འཁྲུལ་བ་འདྲ་བོ་སྐྱེས་ཡོང་ནི་རེད་ཟེར་ཁྱེར་ཡོང་། དེ་དེར་གི་བྱ་གོ་རེད། དེ་འདི་དེ་གི་འདིའི་སྐབས་ཀྱི་ཟེར་གོ་བ་དེ་གི་ད་ལྟ་འདི་ལོ་དེ་ད་དེར་གི་དེ་གི་དེ་གཏན་འཁེལ་བྱེད་རྒྱུ་དེ་དེ་གི་དེ་གལ་ཆེ་གི་དེ་གཅིག་རེད། དེ་ནས་དེ་གི་འདི་བཀའ་བསྡུ་བྱེད་པའི་སྐབས་ན་དེ་གི་དགྲ་བཅོམ་པ་དེ་གི་དེ་700ཡོད་ཟེར། དགྲ་བཅོམ་པ་700དེ་ལ་ལས་ཟེར་ནས་ན་དེ་གི་དེའི་སྐབས་ན་དེ་གི་འདི་དར་དཀར་ཡང་དེའི་སྐབས་ན་ཡོད་ཟེར། གང་པོ་ཡང་དེའི་ནང་ན་ཡོད་ཟེར། དེ་གི་བཤད་དོ་ཚ་ཡོད་གི་ན་བོད་གི་དེ་གི་ཆོས་འབྱུང་ཞིག་ནང་ན་ད་དེ་འགྲིག་ས་མེད་གི། ད་དེ་དེ་གི་དེ། འདི་དར་དཀར་དུ་འདིའི་སྐབས་ན་ཡོད་ས་རེད། གང་པོ་དུ་དེ་གི་འདི་བཀའ་བསྡུ་དང་པོ་མཛད་པའི་སྐབས་ལ་དེ་གི་ཁ་མ་གང་དུ་ཡར་ཁ་གང་སྐྱེ་ད་དེ་ནི་མིང་འདི་སྙོམས་འཇུག་ག་དེ་གི་བཞུགས་ཡོད་ནོ་ལས་ལྡང་ནས་ནི་དེ་གི་བྱོན་ཡོད་ནི་དེ་དེ་མི་ཟིག་ཡིན་ནི། དེ་རྣམ་པ་ཆ་གིས་དེ་གི་དགྲ་བཅོམ་པ་700གི་དེ་གི་ད་འདི་བཀའ་བསྡུ་མཛད་ནི་ཡིན་ཟེར་ཁྱེར་འོང་ནི། འོ་ད་དེར་གི་བྱ་གོ་དེ་དེ་གི་དཔེར་ན་འདིའི་བར་དེ་ད་དེ་གོ་གོ་ག་དེ་གི་འདི། རྒྱལ་པོ་དེ་གི་ཙ་མ་ཤ་དེ་གི་འདི་ཉིམ་འཕྲོ་གི་དེ་གི་ལྷའི་གཞོན་ནུ་གི་དེ་གི་ལོ་18ད་སྤྲུལ་བསྐྱངས་ཏེ། ད་དེ་གཏམ་རྒྱུད་གསེར་ཐང་གི་ནང་ན་སོང་སྟེ། ལྷའི་གཞོན་ནུའི་དེ་གི་ལོ་18ད་སྤྲུལ་བསྐྱངས་ལོ་ད་ལྟ་གོང་ན་བཤད་ད་ན་ཕྱི་ལོ་སྔོན་གྱི་ལོ་431ནས་ཕྱི་ལོ་སྔོན་གྱི་ལོ་413རེད། 413པ་དེ་ཀ་ལ་ཨ་ཤོ་ཀའི་ཁྲི་ལོ་རེད། དེའི་སྐབས་ན་སངས་རྒྱས་མྱ་ངན་ལས་འདས་ནས་ལོ་80ཐམ་པ་ལོན་འདུག་རེད། གཅིག་བྱས་ན་དེ་གི་རྟོག་གེ་འབར་བ་དང་ཡིད་ཤེས་གི་ཟེར་གྱི་དེ་དེ་བཤད་ད་ན་ཀ་ལ་ཨ་ཤོ་ཀ་ཁྲི་འཁོར་ལོ་དེ་དེ་གི་ད་འདིའི། བཀའ་བསྡུ་དེ་གི་ནུས་པ་དེ་མཛད་ནི་ཨེ་ཡིན་ན་བསམ་གྱི་འདུག་དེ་རང་དེ་ཅིག་བཤད་པ་འདྲ་བོ་རྒྱག་པ་ར་བཤད་དགོས་རེད་ནི་མ་གཞུང་ཟིག་གི་ནང་ན་དེར་གི་བཤད་དོན་མ་འདི་བཤད་ཅང་བཤད་ལོ་རེད་ཟེར་ཅང་བཤད་དོན་མ་རེད། ད་ནི་གང་ལྟར་ཡང་དེ་གི་དེ་དེར་གི་བཤད་བཞག་ན་དེ་གི་འགྲིག་ག་བསམ་གྱི་ད་དེ་མི་ཟིག་རེད། ད་གང་ལྟར་འདི་བཤད་ལོ་དེ་ག་དེ་དེ་མ་བཤད་ཀ་ལ་ཨ་ཤོ་ཀ་ཁིར་ཀ་སྒྲུབ་བཞག་ན་སངས་རྒྱས་མྱ་ངན་ལས་འདས་ནས་དེ་གི་འདི་དེ་གི་ཀ་ལ་ཨ་ཤོ་ཀ་འདིའི་ལོ་ཅན་པོ་དེ་སངས་རྒྱས་མྱ་ངན་ལས་འདས་ནས་ལོ་100ཡར་མར་ཟིག་ཁེར་གོ་ག་ད་དེ་གི་ལོ་ཆ་རེ་ཆ་རེ་གི་དེ་ནས་དེ་གི་འགལ་བ་དེ་ཡོང་སྲིད་ན་དེ་གི་དེ་ཐང་རེ་ན་དེ་གི་ལོ་བཅུ་ཕྲག་བཅུ་རེ་ཅིག་བཅུ་ལྷག་རེ་གི་དེ་གི་དེ་སྐྱོན་སོང་ནས་ན་དེ་ཀྱང་སྐྱོན་ཆུ་ཟིག་དེ་གི་ཡིན་ནི་མ། ལོ་བརྒྱ་ཕྲག་ལ་སོགས་པ་དེ་མི་མང་གི་དེ་གི་བར་ཁྱད་བུད་སོང་ན་དེ་གི་མི་འགྲིག་ནི་རེད་མ་གཏོགས་ནི་མ། ཅིག་ལོ་10ན་འདྲ་བཞི་ལྔ་རེ་ཅིག་དེ་མི་གི་བར་ཁྱད་སོང་ནོ་རགས་རྩིས་དང་ཞིབ་རྩིས་གི་ཁྱད་པར་ཟེར་རྒྱུ་དེ་དུས་ནམ་ཡང་ཡོང་རྒྱུ་ཟིག་རེད། དེ་གི་ལོ་རྒྱུས་རྩིས་སུ་ནང་ན་ནམ་རྒྱུན་དེ་གི་རགས་རྩིས་རེད་ཟེར་རྒྱུ་འདྲ་ཅིག་ཞིབ་རྩིས་རེད་ཟེར་རྒྱུ་དེ་རགས་ཞིབ་གི་རྩིས་ར་རགས་རགས་ཡིས་དེ་གི་རྩི་ལུགས་ཟིག་ད་ནི་ཞིབ་མོ་ཡིས་དེ་གི་ལོ་དང་ཟླ་བ་ཞག་གི་ཁ་གྲངས་ཡིས་དེ་གི་རྩི་རྒྱུ་དེ་མི་ཡང་དེ་གི་དེ་ཡོད་ནི་རེད། དེ་འདི་དེ་གི་གཅིག་བྱས་ན་འདི་ན་ལུང་བསྟན་གི་ནང་ན་ཡོད་རྒྱུ་110ཟེར་རྒྱུ་ནི་ན་འདི་མི་ཆ་ག་ཅུང་ཟད་རགས་རྩིས་འདྲ་བོ་ཡིས་དེ་གི་རྩིས་བཞག་ནི་ཡིན་ན་ཐང་རེད། འོ་ད་དེར་གིས་དེ་གི་གོ་བ་ལེན་དགོས་རེད། དེ་མི་ཟིག་དེའི་སྐབས་དེ་དེ་གི་དེ་བཀའ་བསྡུ་དེ་གི་གཉིས་པ་དེ་མཛད་ནི་རེད་ཟེར་དགོས་རེད། ཀ་ལ་ཨ་ཤོ་ཀའི་སྐབས་དེ། དེ་རེད། དེ་ནས་དེ་གི་ཀ་ལ་ཨ་ཤོ་ཀའི་དེ་གི་སྤྲུལ་དེ་དེ་གི་པདྨ་ཆེན་པོ་དགའ་བོ་ཞེས་པ་ཅན་པོ་ད་དེ་རེད། དེ་གི་ད་དེའི་དེ་གི་ད་ཀ་ལ་ཨ་ཤོ་ཀ་དེ་མཚན་ན་དེ་གི་དེ་འདི་ད་ལྟ་བྱ་རོག་གོ་ཆ་ཡང་དེ་གི་དེ་ཟེར་ནི་རེད། བྱ་རོག་གོ་ཆའི་སྙིང་ཁ་ལ་དེ་གི་གྲུབ་ཚུལ་གྱི་འོང་པདྨ་ཆེན་པོ་དགའ་བོ་གི་དེ་གི་བསད་ཅག་ཟེར། དེ་བསད་ནས་དེ་གི་པདྨ་ཆེན་པོ་དགའ་བོ་ཁོ་རང་ཉིད་དེ་གི་ཡ་ར་དེ་གི་ད་སྤྲུལ་སྐུ་དེ་གི་ས་ད་དེ་ནི་ད་འདུག་ལོ་དེ་དེ་གི་ཕྱི་ལོ་སྔོན་གྱི་ལོ་དེ་གི་395། དེའི་སྐབས་དེ་དེ་གི་འདི་ད་ལྟ་སྤྲུལ་སྐུ་སྟེང་ཡ་ར་དེ་གི་ད་དེ་རེད། པདྨ་ཆེན་པོ་དགའ་བོ་དེ་དེ་ནས་དེ་གི་སྤྲུལ་མཇུག་རྫོགས་ལོ་དེ་ཕྱི་ལོ་སྔོན་གྱི་ལོ་367པ་ཅན་པོ་དེ་དེ་གི་པདྨ་ཆེན་པོ་དགའ་བོའི་དེ་གི་སྤྲུལ་ལོ་དེ་ཡིན་ནོ། དེ་གི་དེའི་སྤྲུལ་གི་དེ་གི་ཕྱི་ལོ་སྔོན་གྱི་ལོ་དེ་གི་367ན་དེ་གི་སྤྲུལ་བསྐྱངས་ནས་དེ་ནས་ཕྱི་ལོ་སྔོན་གྱི་ལོ་355གཉིས་ཀྱི་བར་དེ་གི་སྤྲུལ་བསྐྱངས་ནས་དེ་གི་ད་ཡང་དེ་གི་ལོ་ཆ་ཞིག་བར་བསྐྱངས་ནས། དེ་ནས་དེའི་སྤྲུལ་གི་ཡང་ཕྱི་ལོ་སྔོན་གྱི་ལོ་355ནི་དེ་གི་ཐ་ཚོད་ན་སྤྲུལ་བསྐྱངས་ནས། དེ་ནས་དེ་གི་ཕྱི་ལོ་སྔོན་གྱི་ལོ་དེ་གི་345གཉིས་ཀྱི་བར་སྤྲུལ་བསྐྱངས་པ། དེ་དེའི་དེ་གི་ཐ་མ་ཅན་པོ་དེ་ནོར་དགའ་རེད། དེ་རྒྱལ་པོ་ནོར་དགའ་ཅན་པོ་ད་དེ་གི་ཅིག་ཡང་ལོ་རྒྱུས་ཀྱི་ནང་འབུད་གི་འདུག་རེད། དེ་གི་ལོ་ནོར་དགའ་ཡིན་ན་དེ་གི་ཕྱི་ལོ་སྔོན་གྱི་ལོ་དེ་གི་དེ་345གི་ཐ་ཚོད་ན་དེ་གི་སྤྲུལ་སྐུ་མགོ་བསྐྱངས་ནས། དེ་ནས་ཕྱི་ལོ་སྔོན་གྱི་ལོ་325གི་ཐ་ཚོད་ན། སྤྲུལ་མཇུག་རྫོགས་ཏེ། 325དེ་དེ་གི་ཟླ་བའི་རུས་པའི་དེ་གི་འདིའི་སྤྲུལ་འཕྲོག་སོང་རེད། དེ་གི་ཅིག་གི་གུཔྟའི་རྒྱལ་རབས་ཀྱི་མགོ་ངོ་མ་བཙུགས་ནོ་དེ་གི་ཟླ་བའི་རུས་པ་ཙནྡྲ་གུཔྟ་ཟེར་གྱི་ཡོད། ད་ཙནྡྲ་གུཔྟ་དེ་ལ་ཕྱི་ན་སྔ་ཕྱི་མང་བཟོ་འཕྲོ་ད་ནི་དེ་དེ་གི་མོ་རིའི་སྐབས་ཀྱི་དེ་གི་ཙནྡྲ་གུཔྟ་སྔོན་མ་ཅན་པོ་དེ་གི་དེ་དེ་རེད། དེ་གི་འདིའི་ཆོས་རྒྱལ་མྱ་ངན་མེད་ཀྱི་དེ་ཨ་མྱེས་ཅན། དེའི་དེ་གི་དེ་ནོར་དགའ་དེ་གི་ཁྲི་ལས་ཕབ་ཁྱེར་འོང་ནི་ནོར་དགའི་ལག་གི་དེ་གི་སྤྲུལ་དེ་གི་ནོར་དགའ་ཁྲི་ལས་ཕབ་ནོར་དགའི་ལག་གི་སྤྲུལ་འཕྲོག་སོང་། དེ་དེ་གི་ཕྱི་ལོ་སྔོན་གྱི་ལོ་325པ། དེའི་325པ་དེ་ནོར་དགའ་ཁྲི་ལས་ཕབ་ལོ་དང་ནི་མོ་རིའི་དེ་གི་རྒྱལ་རབས་བཙུགས་ལོ་གཉིས་ཀ་དེ་གི་དུས་མཉམ་རེད། དེ་དེ་སོ་དེ་དེ་གི་དེ་བྱུང་བཞག་ནི་ཡིན་ཟེར་ཀྱང་ད་དེར་གི་བྱ་སྟེ། དེ་གི་ཡང་དེ་གི་འདི་ཟེར་ལུགས་གཅིག་ག་དེ་གི་དེ་དཔེར་ན་དེ་གི་འདི་པདྨ་ཆེན་པོ་འདི་དེ་གི་སྤྲེའུ་བརྒྱད་དེ་གི་ཡོད་ཟེར་ད། སྤྲེའུ་བརྒྱད་པོ་ཆེ་གི་དུས་མཉམ་དུ་སྤྲུལ་ཀྱང་བསྐྱངས་ནི་ཡིན་ཟེར་དེར་གི་བཤད་དེ། ད་ནི་ད་དེ་གི་རྒྱ་གར་ཁུལ་གི་ལོ་རྒྱུས་ཀྱི་ནང་ན་ད་ལྟ་གི་དེར་གི་སྤྲེའུ་གསུམ་བཞི་ཟིག་མ་རམ་འཕྲོ་མཐུད་དུ་ནི་ཕྱིར་གི་སྤྲེའུ་བརྒྱད་ཡོད་ཟིག་རྒྱལ་པོ་ཡང་དེ་གི་དུས་སྐབས་ན་མ་ག་དྷའི་ཡུལ་ཡོངས་རྫོགས་ལ་དབང་བསྒྱུར་དེ་གི་ཡོང་ནི་དེ་དེ་མོ་ཟིག་དེ་གི་ཡིན་ཟེར་ཁྱེར་འོང་། ད་དེར་གི་དེ་གི་དེ་བཤད་དེ། ད་དེ་འདི་དེ་གི་དེ་ཡན་ཆོད་དེ་དེ་གི་དེ་མ་ག་དྷའི་རྒྱལ་རབས་ཟེར་གྱི་འོ་དེ་དེ་གི་མཇུག་རྫོགས་གོ་རེད། ད་དེ་གི་ཡང་དེའི་ནང་གསེས་གི་འདི་ན་ད་ལྟ་པདྨ་ཆེན་པོ་བཤད་ཅི་ག་གི་ཆེ་གི་དེ་གི་འདི་ན་ལྷའི་དེ་གི་གཞོན་ནུ་འདི་སེ་སི་ན་འདིའི་དེ་གི་རྒྱལ་རབས་བཙུགས་པ་པོ་ལྷའི་གཞོན་ནུ་དང་ཀ་ལ་ཨ་ཤོ་ཀ་གཉིས་ཀ་མ་ག་དྷའི་རྒྱལ་རབས་གི་ནང་གི་སེ་སི་ན་གིའི་དེ་གི་དེ་རྒྱལ་རབས་དེ་ཟེར་གོ་རེད། དེ་ནས་པདྨ་ཆེན་པོ་དགའ་བོ་ནས་བཟུང་ནི་ནོར་དགའ་གཉིས་ཀྱི་བར་དེ་དེ་གི་ད་རྒྱལ་པོ་བཞི་གི་དེ་གི་ལོ་ཚིགས་གོང་བསྒྲིགས་བཤད་དོ་ག་དེའི་དེ་གི་ལོ་ཚིགས་དེ་དེའི་རྒྱལ་རབས་དེའི་མྱིང་ང་དེ་ནས་ནན་དིའི་རྒྱལ་རབས་ཟེར་གྱི་ཡིན་རྒྱུ། མ་ག་དྷའི་རྒྱལ་རབས་རེད། ད་ནི་མ་ག་དྷའི་རྒྱལ་རབས་ཀྱི་ནང་གི་ནན་དིའི་རྒྱལ་རབས་ཟེར་གྱི་རུང་དེ་དེར་གི་ཟེར། ཕྱིས་སུ་དེ་གི་ད་འདི་པདྨ་ཆེན་པོ་མན་ཆོད་ཀྱི་ཕྱིར་གི་དེ་གི་ད་འདི་རྒྱལ་རབས་ཆེ་ག་ཅུང་ཟད་ཟིག་དེ་གི་ད་རུལ་སུངས་གི་ལོག་གི་རུང་འབངས་ཆེ་ག་ཨ་ཙི་མི་དགའ་ནི་ལོག་དེར་གི་ཕྱིས་དེ་གི་དེ་མི་ཕྱིས་དེ་ནོར་དགའ་གི་སྐབས་ཡ་མར་ཟིག་ག་དེ་གི་དེ་ཡི་འདི་གྷི་རིག་གི་དེ་གི་དམག་དཔོན་ཆེན་པོ་འདི་ཨེ་ལག་སན་དྲར་ཅན་པོ་དེའི་དམག་དེ་གི་དེ་མི་སྔོན་གི་དེ་གི་ཡོང་བ་དེ་དྲང་ཡིན་ནི་དེ་གི་རྒྱ་གར་གི་ལུང་བ་ཐམས་ཅད་གི་དེ་གི་རྒྱལ་པོ་དེ་གི་སྤྲུལ་ཆེ་ག་དེ་གི་ཧ་ལས་པའི་འཕོ་འགྱུར་ཆེན་པོ་སོང་དེ་མི་ཟིག་རེད། དེ་ནས་དེ་གི་ཨེ་ལག་སན་དྲར་དེ་གི་ཤི་བ་དང་ཤི་བའི་གོ་སྐབས་དང་བསྟུན་ནས། དེ་ནས་དེ་གི་ད་འདི་རྒྱལ་པོ་ཟླ་བ་རི་བས་དེ་རྒྱ་གར་གི་ཡུལ་ལ་དབང་བསྒྱུར་རྒྱུ་དེ་འགོ་བརྩམས་མི་ནི་དེ་གི་ད་དེ་ནོར་དགའ་གི་ལག་གི་སྤྲུལ་འཕྲོག་ཕྱི་ལོ་སྔོན་གྱི་ལོ་325ཐ་ཚོད་ན་མོ་རི་ཡའམ་དེ་གི་དམར་ཕྱིའི་དེ་གི་རྒྱལ་རབས་ཅན་པོ་དེ་དེ་བཙུགས་ནི། འོ་ད་དེར་གི་དེ་གི་ཡོང་ནི་ད་དེ་ཆ་དེ་དེར་གི་དེ་གི་གོ་གོ་གི་རེད་དེ་ཧྲི། ད་ནི་ནི་དེ་གི་ད་འདི་ན་ཅི་བྱ་གོ་སྐབས་ཟིག་དེ་དེ་མ་ག་དྷ་བྲམ་ཟེ་མོ་ཛ་ས་ཞེས་བྱ་བ་ཟིག་ཀྱང་ད་དེ་དེ་གི་ཟིག་འདྲ་དེ་གི་དེ་དེ་བཤད་དེ། ད་དེ་འདྲ་ཟིག་ན་འོ་ད་རུང་འདི་རུ་གི་ཅི་གི་དེ་གི་འདི་བཀའ་གདམས་པའི་སྣ་ནམ་པ་གི་དེ་གི་དེ་སངས་རྒྱས་ཀྱི་རྣམ་ཐར་བཟོ་ན། དེའི་ནང་ན་འདི་ཀ་ལ་ཨ་ཤོ་ཀ་དེ་གི་ཁྲའི་འཁོར་ལོ་ཅན་པོ་ད་ལྟ་ཅི་ཕྱི་ལོ་སྔོན་གྱི་ལོ་413ཡིན་ཟེར་ས་འབྲུག་དེའི་ལོ་དེ་གི་དེ་ཕྱག་ན་རྡོ་རྗེ་དང་འཇམ་དཔལ་ལ་སོགས་པ་གྲུབ་པའི་རིག་འཛིན་རྣམས་ཀྱི་གསང་སྔགས་བཀའ་བསྡུ་མཛད་ནི་རེད་ཟེར་ཡོད། ད་ལྟ་གི་ཅིག་ཡང་མང་བོ་ཟིག་གི་དེ་བཤད་གོ་དེ་འདི་བཀའ་བསྡུ་དེ་གི་གཉིས་པ་ཡ་མར་ཟིག་གི་སྐབས་དེ་འཇམ་དཔལ་དང་ཕྱག་རྡོར་དེ་གི་ཀུན་དགའ་བོ་ལ་སོགས་པའི་དེ་གི་གསང་སྔགས་བཀའ་བསྡུ་མཛད་དེ་ཟེར་སྤྱི་ཁྱབ་ཀྱི་རྙིང་མའི་དེ་གི་ཡང་དེ་བཤད་གོ་དེ། ད་ནི་འདི་སྣ་ནམ་པས་མཛད་པའི་སྟོན་པའི་རྣམ་ཐར་གི་ནང་ན་དེའི་ལོ་དེ་དེ་གི་ད་འདི་ཕྱི་ལོ། ད་ལྟ་སྔོན་གྱི་ལོ་413གི་ལོ་དེ་གི་གསང་སྔགས་བཀའ་བསྡུ་མཛད་དེ་ཟེར། རིག་པ་འཛིན་པའི་གསང་སྔགས་ཀྱི་སྡེ་སྣོད་དུ་དེ་གི་རིག་པ་འཛིན་པ་རྣམས་ཀྱི་བཀའ་བསྡུ་མཛད་དེ་ཟེར། ད་ལྟ་སོ་དེའི་དེ་དང་དུས་མཉམ་དུ་དེ་མོ་དེ་གི་མཛད་ནི་ཡིན་ན་དེ་གི་ཐང་ས་གི་དེ་སོ་གོ་གོ་ཅི་ཟེར་སྐབས་བྱུང་བ། འོ་དེ་རེད། ད་དེ་གི་འདི་མན་ཆོད་གི་དེ་གི་འདི་རྒྱལ་པོ་ཙ་མ་ཤ་གི་རིང་ང་བྱུང་ནི་བྱུང་བ་ཟིག་བཤད་གོ་དེ་དེ་གི། མ་ག་དྷ་ན་བྲམ་ཟེ་མོ་ཛ་ས་ཟེར་གྱི་བཟོ་ཟིག་ད་འདི་ལོ་རྒྱུས་ལ་ལ་གི་ནང་ན་དེ་གི་འདི་དེ་གི་ཡེ་ཤེས་ཀྱི་མཁའ་འགྲོ་མ་ཟིག་ཡིན་ཟེར། དེའི་ཁྱོ་ག་གི་དེ་གི་ཁྱིམ་བདག་དེ་ཁྱིམ་བདག་དེ་གི་དེ་མ་ཧཱ་པ་ལ་ཟེར་གྱི་དེ་དེ་གཉིས་ཀ་མཉམ་དུ་བཞུགས་པ་ལ་དེ་གི་བུ་སྤུན་གསུམ་ཡོད་ནི་རེད་ཟེར། དེར་གི་ཡང་བཤད་དོ། ད་འདི་ན་ཅང་ཁྱོ་ག་བཤད་མེད་གི། ད་ནི་ཡུམ་མ་ཡུམ་གི་མཚན་ན་དེ་གི་བྲམ་ཟེ་མོ་ཛ་ས་ཟེར་གྱི་འོ་དེ་གི་ཡིན་ནི་རེད་ཟེར། དེ་རེད། ད་འདི་རང་དེའི་སྐབས་ཀྱི་བྱུང་བ་ཟེར། ད་འདིའི་བྱུང་བ་དེ་གོ་གོ་གི་དེ་གི་རྡོ་རྗེ་གདན་ལ་སོགས་པ་བཞེངས་ཚུལ་བཤད་གོ་དེ་དེ་རེད། དེ་འདི་དེ་ལ་དེ་འདི་རྡོ་རྗེ་གདན་བཞེངས་ནས་ལོ་ཚིགས་དེ་གི་ཞིབ་མོ་ངོ་མ་གོ་བ་མ་རེད། ད་གང་ལྟར་ཡང་འདི་དེ་གི་དེ་ལྷའི་འབངས་ཀྱི་སྐབས་དེ་ཡིན་དགོས་རེད། དེ་འདི་ཕྱི་ལོ་སྔོན་གྱི་ལོ་430དེ་གི་དེ་37ནས་དེ་ནས་400ད་དེ་གི་31། དེ་ཡར་བལྟས་མར་བལྟས་དེ་མོ་ཟིག་གི་སྐབས་དེ་དེ་གི་འདི་རྒྱ་གར་རྡོ་རྗེ་གདན་གི་དེ་གི་དེ་མཆོད་རྟེན་ཆེན་པོ་དེ་དེ་མོ་ཟིག་གི་སྐབས་བཞེངས་ནས་རེད། ད་ཇི་ལྟར་བཞེངས་ནས་དེ་རེད། འདི་མ་འདི་ནི་མ་ར་དེ་བྱ་གོ་གི་དེ་གི། དེ་ལ་བུ་སྤུན་གསུམ་སྟེ། རྒྱལ་བ་དང་ལེགས་རྒྱལ་དང་དགེ་བ་ཞེས་བྱའོ། དང་པོ་ནི་ལྷ་ཆེན་པོ་ད་དེའི་བུ་སྤུན་ཆ་ཁིར་ཆ་ག་ཡང་དེ་གི་དད་མོས་བྱེད་ས་བོ་དེ་གི་དེ་མི་འདྲ་ནི་རེད། དེ་གི་དང་པོ་བུ་ཆེ་བོ་ད་ལྟ་འདི་རྒྱལ་བ་ཅན་པོ་དེ་ལྷ་ཆེན་དབང་ཕྱུག་ཆེན་པོ་ལ་དེ་གི་མོས་པ་ཡོད་ནི། མུ་སྟེགས་དབང་ཕྱུག་པའི་དེ་གི་ཆོས་བ་དད་ནི་དེ་མོ་ཟིག་ཡིན་ནི་རེད་ཟེར་མོས་པའོ། གཉིས་པ་ནི་ཐུབ་པ་སེར་སྐྱ་དྲང་སྲོང་སེར་སྐྱའི་དེ་གི་རྗེས་སུ་འབྲངས་ནི་སེར་སྐྱའི་ཆོས་ལ་མོས་པ་དེ་མོ་ཟིག་རེད་ཟེར་མོས་པའོ། གསུམ་པ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ཡི་དད་ནི་ད་དེ་མོ་གི་དེ་གི་ཁྱད་གསུམ་དུ་བྱུང་ནི་རེད་ཟེར་མོས་པའོ། དེ་རྣམས་རང་རང་གི་གཞུང་ལུགས་ལེགས་པར་བྱང་སྟེ་ཁྱིམ་གཅིག་ཏུ་ཉིན་རེ་བཞིན་རྩོད་པར་བྱེད་དོ་ཟེར། ད་ཉི་མ་རེ་རེ་བཞིན་དུ་ཁྱིམ་གྱི་ཁུར་ཆ་རྩོད་པ་བྱས་ཡིན་ནི། དེ་ལྟར་གྱི་བྱས་ཟིག་དེ་ད་ཁོ་ཚོ་དེ་བསྟན་པ་དང་སྟོན་པའི་ཆེད་དུ་ཁུར་ཆ་རྩོད་པ་བྱས་ཏེ་དེར་མ་ན་རེ་ཟེར། ཁྱོད་དག་ལ་གོས་དང་ཁ་ཟས་ལ་སོགས་པ་རྟག་ཏུ་ཕོངས་པ་མེད་པར་ངས་སྦྱོར་བ་བྱེད་ན་ཅིའི་ཕྱིར་རྩོད་ཟེར། དེ་གི་ཁྱེད་ཅག་དེ་གི་ད་ཁ་ཟས་རྒྱགས་ཁུག་བཏང་ན་ནི་དཀའ་ངལ་ཡོད་མ་རེད། ཆི་ཟིག་ག་རྩོད་པ་བྱེད་དེ་དེའི་བུ་ཆ་ཡུ་བྱ་སྟེ་དེ་རྣམས་ན་རེ་ཟེར། བདག་ཅག་ཁ་ཟས་ལ་སོགས་པའི་ཕྱིར་རྩོད་པ་མ་ཡིན་གྱི་ཟེར། སྟོན་པ་དང་ཆོས་ལས་བརྩམས་ཏེ་རྩོད་དོ་ཟེར། སྟོན་པ་དེ་གི་འཁྲུལ་བ་མེད་པའི་སྟོན་པ་ཟིག་དེ་གི་ཡིན་དང་མིན། དེའི་ཆོས་དེ་དེ་གི་དེ་སྐྱོན་དང་བྲལ་བ་ཟིག་ཡིན་མིན་ལ་སོགས་པ་ད་དེ་ཚོའི་སྟེང་དུ་རྩོད་པ་ཡེད་གོ་ཟེར། རྩོད་དོ། དེར་མ་ན་རེ་ཟེར། རང་གི་བློ་གྲོས་ཀྱི་མཐུས་སྟོན་པ་དང་ཆོས་བཟང་ངན་མི་ཤེས་ན་ཟེར། རེ་བཤད་ན་རང་རང་གི་དེ་གི་བློའི་ཤ་དེ་ཁྱེར་འོང་ན་དེ་གི་གང་གི་སྟོན་པ་དེ་དེ་གི་དེ་རྣམ་པར་དག་པ། གང་གི་ཆོས་དེ་སྐྱོན་དང་བྲལ་བ་ཟིག་ཡིན་པར་ལྟ་དགོས་རེད། ད་དེ་མ་ཤེས་ན་དེ་གི་འཇིག་རྟེན་གི་ཁམས་ན་སྐྱེ་བོ་མཁས་པ་མང་བོ་ཡོད་རེད་ནི། དེ་ཚོ་དྲིས་ཁྱེར་འོང་སྟོན་པ་དང་དེ་གི་བསྟན་པ་གང་ཡག་གི་དེ་ལྟ་དགོས་རེད་ཟེར། མི་ཤེས་ན་སྐྱེ་བོ་མཁས་པ་རྣམས་ལ་དྲིས་ཤིག་དེ་དག་གིས་ཀྱང་མ་ལུས་ཉན་ཏེ་ཟེར། ད་དེ་དག་གིས་ཀྱང་མིའི་ཁ་འདྲ་བོ་ཉན་ནས་ནི་དེ་གི་ཡུལ་སྣ་ཚོགས་སུ་སོང་ཞིང་དྲིས་པ་ན་ཟེར། ད་འདིའི་ནང་ན་དེར་དགོས་ཟེར་བ་ཀ། ཡུལ་མང་བོ་ཟིག་སོང་དེ་གི་དྲིས་ནི་རེད་ཟེར། སོ་སོར་ཡིད་ཆེས་ཐོབ། སོ་སོར་ཡིད་ཆེས་པའི་གནས་ཐོབ་པ་མེད་ཟེར། ཅང་དེ་གི་ཡིད་ཆེས་ཅན་ཟིག་མ་འོང་ནི་རེད་ཟེར། དེར་དགོས་བཤད་དེ། ཡིན་ནའང་དེ་གི་ད་ཡང་ལོ་རྒྱུས་དེ་གི་དེ་མང་ཟིག་གི་ནང་ན་དེར་གི་དེ་གི་བཤད་གོ་མ། དེ་ནི་མ་གི་དེ་གི་ད་ཁྱེད་ཆོ་དེ་གི་གྲོ་ཁ་དེ་གི་དེ་བྱིན་ནས་ནི་ཁྱེད་ཆོ་དེ་གི་རི་བོ་གངས་ཏི་སེ་དེ་གི་སོང་ཟེར་དེ་གི་བཤད་དུས་དེ། དེ་ནི་བུ་ཧྲང་སྲིན་པོ་དེ་རི་བོ་གངས་ཏི་སེ་བྱང་ཕྱོགས་དེ་གི་རི་བོ་གངས་ཏི་སེ་དེ་གི་བྱོན་ནོ་དུས་ཐོན་ནོ་དུས་དེ། དེ་ན་དེ་གི་ཚེས་15་ཟིག་གི་ཉི་མ་དེ་གི་ཁེལ་སོང་རེད་ཟེར། ཚེས་15འི་ཉི་མ་དེ་དེ་གི་དེ་ལྷ་ཆེན་དབང་ཕྱུག་ཆེན་པོ་དང་ནི་ཡུམ་ཨུ་མ་དེ་ཝ་གཉིས་ཀྱིས་དེའི་སྐབས་ན་དེ་གི་དགྲ་བཅོམ་པ་མང་བོ་ཟིག་དེ་གི་དེ་གདན་དྲངས་ཡིན་ནི། དེ་ན་གུང་ཚིགས་གསོལ་གོ་རེད་ཟེར། དེ་གི་དེ་ན་དགྲ་བཅོམ་པ་ཡོད་ད་ཟེར་ན། ད་དེ་ཡོད་ན་གི་ཅིག་རི་བོ་ཆེན་པོ་ཏི་སེ་ན་ཟེར། དེ་གི་གནས་བརྟན་16་གི་བྱང་ཆུབ་ཀྱི་ནང་ན་དགྲ་བཅོམ་པ་དེ་གི་འཁོར་མང་བོ་ཅན་ཟིག་དེ་ན་བཞུགས། དགྲ་བཅོམ་པ་1000་ཡོད་ནི་གནས་བརྟན་ཞིག་དེ་ན་བཞུགས། དེ་ན་དེ་གི་དེ་དེ་རེད། དེ་འདི་དེ་གི་དེ་སོ་ཡིན་ན་ཐང་འགྲིག་བོ། དེ་གི་དེ་ཡིན་ན་ཐང་འགྲིག་ཅིག་བྱས་ན་དེ་མ་ཡིན་ནི་དགྲ་བཅོམ་པ་ཟེར་རྒྱུ་དེ་དེ་གི་རྫུ་འཕྲུལ་དང་ལྡན་པ་རེད། དེ་འདི་རྫུ་འཕྲུལ་གི་སྟོབས་གི་དེ་གི་གློ་བུར་དུ་དེ་མི་ཤོད་ནོ་ནི་ཡིན་ན་ཐང་། ད་དེ་གང་ཅང་བཀོད་མ། མདོར་ན། འདི་དེ་གི་རི་བོ་གངས་ཏི་སེ་དེ་གི་ཐོན་ནོ་འདི་དེ་དེ་ན་དེ་གི་དེ་དགྲ་བཅོམ་པ་མང་བོ་ཟིག་ག་དེ་གི་ཆོས་སྟོན་དྲངས་ཡིན་ནི་དེ་གི་ཡོད་ནི་རེད་ཟེར། འདི་དེ་གི་བུ་ཧྲང་སྲིན་པོ་ལྷ་ཆེན་དབང་ཕྱུག་ཆེན་པོ་ཡར་དྲིས་ཁྱེར་འོང་ནི། ད་ཁོང་ཆེ་ག་དེ་གི་ཆོས་དེ་གི་དེ་སྟོན་པ་དང་ཆོས་འདི་དེ་གི་ཐེ་ཚོམ་འདྲ་བོ་བྱུང་དེ་གི་དྲིས་ནས་སུའི་ཆོས་བཟང་ནི་རེད། སུའི་ཆོས་དེ་གི་དེ་ངན་ནི་རེད་དེ་དྲིས་དུས་དེ་ལྷ་ཆེན་དབང་ཕྱུག་ཆེན་པོ་ཁོ་ཡང་དེ་གི་དེ་མཐར་ཐུག་གི་དེ་གི་ཆོས་དེ་གི་མཐར་ཐུག་གི་ལམ་ཐོབ་ཀྱི་དེ་དེ་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་གི་ཡོད། དེའི་ཕྱིར་ན་དེ་རིང་ཡང་དེ་གི་དགྲ་བཅོམ་པ་མང་བོ་ཟིག་ག་དེ་གི་ཆོས་སྟོན་དྲངས་གི་ཡོད་ཟེར། དེ་གི་ལྷ་ཆེན་དབང་ཕྱུག་ཆེན་པོ་ཡང་དེ་གསུངས་བཞག་རེད། དེ་བཤད་ལོ་བ། དེ་བཤད་ཅི་བ་དེ་ནི་དེ་གི་དེ་བུ་ཧྲང་སྲིན་པོ་ཕྱིར་ར་ཐོན་ནོ་ནི་རེད་ཟེར། ད་དེ་རེད་ཡ། ད་དེ་འདི་གཉིས་ཀྱི་ཟེར་ལུགས་གཅིག་མི་འདྲ་ག་ཐོབ་པ་མེད་དོ། འདིའི་ནང་ན་འདི་རེད། མཐར་ཐུག་དགྲ་བཅོམ་པ་བླ་མ་གི་དྲུང་བ་རེད། བླ་མ་ཅན་པོ་ཁར་སང་གོང་ན་དབང་ཆེན་འདིའི་སྐབས་བ་དེ་གི་དེ་དགྲ་བཅོམ་པ་དེ་གི་འདི་ཉེར་བའིའམ་ཡང་ན་དེ་གི་མ་འགགས་པ་མ་ར་དེ་གི་འདི་གྲགས་པའི་དེ་གི་བླ་མ་ཅན་པོ་དགྲ་བཅོམ་པ་དེ་རེད་ན། ད་དེའི་དྲུང་བ་ཐོན་ནོ་ཟིག་དེ་གི་ཞིག་གི་དེ་གི་མཐར་དགྲ་བཅོམ་པ་བླ་མའི་དྲུང་དུ་སོང་ནས་རང་རང་གི་གཏམ་རྒྱས་པར་ཞུས་སོ་ཟེར། དེ་ལ་རྒྱལ་བ་དང་ལེགས་སྦྱར་གཉིས་ཀྱིས་གྲོང་ཁྱེར་གསུམ་བཅོམ་པ་ལ། ད་དེ་གི་གཅིག་གི་སྟོན་པ་ཞིག་ཡར་བསྟོད་པ་ཡིན་ནི་ར། དེ་གི་ལྷ་ཆེན་དབང་ཕྱུག་ཆེན་པོ་དང་ནི་དེ་ནི་ལྷ་ཆེན་དབང་ཕྱུག་ཆེན་པོའི་གྲོང་ཁྱེར་གསུམ་བཅོམ་ཚུལ་ལ་སོགས་པ། ད་དེ་གི་དེ་འདི་ད་ལྟ་རིག་བྱེད་ཀྱི་དེ་གི་གཏམ་རྒྱུད་ཅིག་གི་ནང་འདྲ་འདྲ། ད་དེ་མིན་ན་ཁྱད་པར་དུ་ལྷ་ལས་ཕུལ་བྱུང་འདི་ཁྱད་པར་འཕགས་བསྟོད་ཀྱི་ནང་ན་འདི་གྲོང་ཁྱེར་གསུམ་བཅོམ་ཚུལ་ཆེ་ག་དེ་གི་ཡོད་ནི་རེད། ད་ལྷ་ལས་འཕགས་བསྟོད་ཀྱི་ནང་ན་རིམ་པ་བཞིན་དུ་སངས་རྒྱས་ཀྱི་ཡོན་ཏན་དང་མི་རྟག་པའི་སྟོན་པ་རེ་རེ་གི་ཡོན་ཏན་ཆ་མ་ར་སྤེལ་ཏེ་དེ་གི་བཤད་གོ་ད། དེའི་སྐབས་ན་གྲོང་ཁྱེར་གསུམ་དེ་གི་བཅོམ་པ་ལ་སོགས་པ། ལྷ་ཆེན་དབང་ཕྱུག་ཆེན་པོའི་དེ་གི་འདོད་པའི་ཡོན་ཏན་མང་བ་དེ་གི་ལོངས་སྤྱད་ཚུལ་ལ་སོགས་པ། ད་དེ་མི་མང་ཡོད་དེ། དེ་སོགས་དེ་བཤད་དེ་ནི་འདི་མི་གི་དེ་གི་སྟོབས་དང་ལྡན་པ་ཡིན་ནི་རེད་ཟེར་གྱི་རུང་དེར་གི་བཤད་ཚུལ་དེ་གི་གསུམ་བཅོམ་པ་ལ་སོགས་པ་ལྷ་ཆེན་པོའི་བསྔགས་པ་དང་། དེ་གི་ཐུབ་པ་གསེར་གྱི་དམོད་པའི་མཐུ། འདི་དྲང་སྲོང་མིན། དྲང་སྲོང་རྣམས་ཀྱི་དེ་གི་རིག་སྔགས་གྲུབ་དེ་དོ། རིག་སྔགས་གྲུབ་དུས་དེ་དེའི་སྟོབས་ཀྱི་དེ་གི་དམོད་པ་བྱས་ན་དེ་གི་སྔོན་གྱི་དྲང་སྲོང་གཅིག་དམོད་པ་དེ་ལ་ཧ་ལས་པ་དེ་གི་ཐམས་ཅད་པོ་སྐྲག་ནི་རེད་ཟེར། སངས་རྒྱས་ཀྱི་དེ་གི་སྐྱེས་རབས་ཆེ་ག་འདྲ་དེ་ཆེ་གི་ནང་ན་ཡོད་ན་དེ་གི་དེ་ལྟར་རེད་ནི། དེ་གི་དམོད་པའི་མཐུ་ཡོད་ནི་རེད་ཟེར། མཐུ་སོགས་ཆེ་བ་བརྗོད་ནུས་ཟེར། དེ་ཆ་བརྗོད་ནུས་ནི། དགེ་སྦྱོང་གཽ་ཏ་མ་ནི་དམོད་པ་ཡང་མི་བྱེད་ཅིང་། དམོད་པ་ཡང་མཐུ་ཡང་ཅང་ཡོད་ནི་མ་རེད་ཟེར། དཀའ་ཐུབ་ཀྱང་མ་གྲུབ་པ་ཟེར། དཀའ་ཐུབ་མ་གྲུབ་ནི་ཡིན་ནི་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་དེ་གི་རྒྱལ་པོའི་རྒྱལ་སྲིད་ཡང་དོར་གྱི་རུང་ཆུ་བོ་ནཻ་རཉྫ་ནའི་འགྲམ་མ་བྱོན་ནས་ནི། དེ་ནས་དེ་གི་བྲམ་ཟེ་དེ་གི་དེ་ལྷག་སྤྱོད་དང་རིང་འཕུར་གཉིས་ཀྱི་དྲུང་གི་མི་རྟག་པའི་དེ་གི་བསྟན་པ་ཟེར་གོ་ན་དེའི་ལམ་འདྲ་བོ་དེ་གི་བླངས་ནས། དེ་ནས་དེ་གི་སྒོམ་རྒྱབ་དུས་དེ་ཡུལ་ན་དེ་གི་སྲིད་རྩེའི་དེ་གི་ད་སེམས་མན་ཆད་དུ་མངོན་དུ་བྱས་བཞག་ནི་རེད། ཡིན་ནའང་སྲིད་རྩེ་གི་སེམས་ཡར་བརྒལ་ནས་འགྲོ་ཐུབ་ཀྱི་གི་དེ་གི་ལམ་ཟིག་དེ་གི་དེ་མ་ཡོད་ནི་རེད། དེ་གི་མ་ཡོད་དུས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེའི་སྐབས་དེ་གི་དེ་ལྷ་རྣམས་ཀྱི་སིལ་སྙན་གྱི་སྒྲ་གི་ཡང་དེ་གི་སྐུལ་མ་འདྲ་བོ་མང་བྱས་ནི། འདི་ཙམ་ཟིག་གི་དེ་གི་དེ་ཐར་པ་ཐོབ་ཐུབ་ནི་མ་རེད་ཟེར། འདི་དེ་གི་འཇིག་རྟེན་པའི་ལམ་ཟིག་ཡིན་འདྲི་ཟེར། དེ་ནས་དེ་གི་ཁོང་རིག་གི་དཀའ་ཐུབ་དེ་དོར་ད་འདྲི་ཟེར། དེ་ནི་སངས་རྒྱས་བཅོམ་ལྡན་འདས་ཁོང་རིག་གི་སྐྱེས་རབས་ཀྱི་ནང་ན་བཤད་གོ་དེ། མངོན་པར་འབྱུང་བའི་མདོ་དང་ནི་མདོ་རྒྱ་ཆེར་རོལ་པ་གཉིས་ཀྱི་ནང་ན། དེ་ཡིན་དུས་དེ་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ དཀའ་ཐུབ་འདི་དག་དེ་དོར་ནས་ནི་དག་བྲམ་ཟེ་ལེགས་བྱིན་མས་དག་ད་གསོལ་བ་དྲངས་ནས་དག་བ་སྟོང་གི་འོ་མའི་སྙིང་པོ་གྲུབ་པ་ལས་བྱུང་བའི་དག་ད་ཞོ་ལ་ལ་ནང་ན་ཞོ་བརྗོད་འོ་མ་བརྗོད། ད་མདོར་ན་དག་དག་གསོལ་གྱི་རུང་སྐུ་ལུས་དག་གསེར་མདོག་ལང་ཚོ་གི་དག་རང་བཞིན་ཅན་དེ་མོ་ཟིག་གི་དག་ལོག་སོང་བ་ཟེ། དེ་ལྟར་གི་བཤད་དོ། ད་དེ་དག་ད་དེའི་སྐབས་ན་ནི་དག་དེ་དྲུག་སྡེ་ལ་སོགས་དྲུག་སྡེ་མ་རུ་འཁོར་ལྔ་སྡེ་བཟང་བོ་དང་འདི་ཆེ་གེ་དག་འོ་དེ་རེ་དགེ་སྦྱོང་གོ་ད་མི་ད་དཀའ་ཐུབ་ཞིག་ད་འདི་དང་མཉམ་དུ་དག་དེ་བག་ཕེབས་པར་དག་འདུག་པ་དང་ནི་གཏམ་རྣ་བ་ལ་སོགས་པ་མི་བྱེད་ཟེ་ཁིར་ཅིག་དག་ཁྲིམས་ཀྱིས་ཡིན་ནི་དགེ་སྦྱོང་དག་སངས་རྒྱས་ཤཱཀྱ་གཞོན་ནུ་དོན་གྲུབ་དག་དོར་ནས་ཐག་རིང་བོ་ཞིག་ག་དག་བུད་སོང་རུབ། དེ་ལྟར་གི་བཤད་དོ་དེ་དེ་ཟེར་དེ་དག་ད་དགེ་སྦྱོང་གོ་ད་མི་ནི་དག་འདི་དཀའ་ཐུབ་ཀྱང་ཅང་དག་སྲུང་ཐུབ་བོ་ནི་མ་རེད། དཀའ་ཐུབ་བ་དག་ཞིག་སོང་ནི་རེད་ཟེར། མ་གྲུབ་པར་མངོན་ཞིང་། ལྷ་མིན་འཇོམས་པར་མི་བྱེད་པ་ཟེར་དུས་ལྷ་མིན་ཟེར་དུས་དག་ད་ལྷའི་ད་ལྟ་ལྷ་དབང་ཕྱུག་ཆེན་པོས་དག་ལྷ་མིན་གི་དག་དེ་གྲོང་ཁྱེར་ཐམས་ཅད་བཅོམ་མི་ཁྱེར་འོང་ནི་ལྷའི་ལྷ་གི་དག་རྒྱལ་ཁ་ཐོབ་སོང་ནི་དེ་མོ་བྱ་ནི་ལྷ་མིན་ཡང་ཅང་བཅོམ་འོང་ནི་མ་རེད། དེའི་ཕྱིར་ན་དག་མཐུ་ཆུང་ཆུང་ཟིག་རེད་ཡ་ཟེར་དག་དེར་གི་བཤད་དེ་དག་མི་བྱེད་པའི་མཐུ་ཆུང་བའོ། བཞི་པ་ལ་སོགས་པ་བརྗོད་པ་ན་དགྲ་བཅོམ་པ་ན་རེ་ཟེར། ད་དགྲ་བཅོམ་པ་བླ་མ་གི་གསུངས་ཏེ་གང་ཞིག་ཞེ་སྡང་གིས་ཁོང་འཁྲུགས་ཏེ་དམོད་པར་བྱེད་པ་ལ་ནི་དཀའ་ཐུབ་ཅི་ཞིག་ཡོད་ཟེར་ན། དམོད་པ་བྱེད་གོ་ནོ་ཞེ་སྡང་གི་དབང་གིས་གཞན་ལ་དག་དེ་མི་བཟོད་ད་དག་ཁོང་ཁྲོ་དེ་མི་ཁོང་ཁྲོའི་སྟོབས་ཀྱིས་ནི་དག་ཁོང་ཁྲོའི་ཀུན་སློང་ཀུན་ནས་བསླངས་ཁྱེར་འོང་ནོ་དམོད་པ་བྱེད་གོ་དེ་དེ་ལ་དཀའ་ཐུབ་ཟིག་ཅང་ཡོད་ནི་མ་རེད། ཅི་ཞིག་ཡོད་དེ་དྲང་དྲང་སེར་སྐྱ་ཟེར། ཇི་ལྟར་འདི་ན་མཁའ་འགྲོ་མ་དང་སྲིན་པོ་དང་གདུག་པ་མཆོད་རོལ་སྤྱོད་པ་ཟེར། ད་དེ་མཁའ་འགྲོ་མ་ཟེར་གྱི་དེ་མཁའ་འགྲོ་མའི་བཀའ་ཆད་ཟེར་གྱི་དེ་མི་ཡོང་རྒྱུ་ག་དམོད་མོ་གྲུབ་ནོ། མཁའ་འགྲོ་མ་ཟེར་གྱི་དེ་མཁའ་འགྲོ་མ་དེ་ཚོ་ཅིག་གློ་བུར་དུ་དེ་ཅིག་མི་དགའ་གི་ཡོང་སྟོན་གྱི་དེ་ཡོང་དུས་དེ་དེ་དག་ལ་དེ་དམོད་མོའི་ཚིག་བརྗོད་ཅིག་དེ་དེ་མཁའ་འགྲོའི་བཀའ་ཆད་ཡོང་རྒྱུ་དང་འདྲ། ཡང་མིན་ན་སྲིན་པོ་དེ་དེ་དུར་ཁྲོད་ནང་ན་གནས་པའི་སྲིན་པོ་ཤ་རྒྱན་ཟ་བ་ལ་སོགས་པ་དེ་མི་ཡང་དེ་ཡོད་ཟེར་གྱི་དེ་སྲིན་པོ་གདུག་པ་གཏུམ་པོ་མཆོད་རོལ་སྤྱོད་པ་ཟེར། མི་རྣམས་དེ་དེ་ཕོ་རྣམས་དགྲ་མོ་རྣམས་ལ་དེ་སྦྱོར་རོལ་བྱེད་པ་ལ་སོགས་པ་དེ་མི་སྤྱོད་པ་དེ་འཆོལ་ཉོག་བྱེད་པའི་དྲང་སྲོང་གི་དེ་ཆོས་ལས་འདས་པ་ཟེར་གོ་འདྲ། དེ་ཡ་རབས་ཀྱི་དེ་ཆོས་རིག་ལས་འདས་པའི་དེ་མི་གི་སྤྱོད་པ་འཆོལ་ཉོག་སྤྱོད་གོ་ནི་དེ་མི་ཏག་ཏག་དེ་ད་དེ་སོ་ཡོད་ནི་རེད་ཟེར། ད་དམོད་མོ་བྱེད་ཀྱི་ད་དེ་སོ་ད་དེ་ཅང་དེ་ཅིག་སྟོན་པ་བཟང་ང་ཟིག་ཡིན་ནི་རྟགས་ཅང་མ་རེད་ཟེར་གྱི་པོ་ར། གཏུམ་པོ་མཆོད་རོལ་སྤྱོད་པ་ཚུལ་ལས་ཉམས་པ་དེ་ན་ཡ་རབས་ཀྱི་དེ་ཚུལ་ཡང་མིན་ན་དྲང་སྲོང་གི་དེ་ཚུལ་ཡང་མིན་ན་རིག་བྱེད་ཀྱི་ཚུལ་ལས་ཉམས་པ་ཟེར། རིག་བྱེད་ཀྱི་ནང་ན་ཡ་རབས་ཀྱི་ཚུལ་མང་བོ་བཤད་ཡོད་རེད། ཚུལ་ལས་ཉམས་པ་དེ་དག་ཀྱང་དམོད་པ་བྱེད་ནི་རེད། ད་དེ་ཅང་བཟང་ཟིག་མ་ར་ཟེར། སྲིན་པོ་ཤ་རྒྱན་ཟ་བ་དང་མཁའ་འགྲོ་དང་མཁའ་འགྲོ་ཟེར་གྱི་དེ་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་ནང་ན་བཤད་ནོ་བོད་པ་རྣམས་ཀྱི་དེ་ད་མཁའ་འགྲོ་ཟེར་གྱི་ཧ་ལས་པའི་དེ་བཟང་འཇོག་རེད། ད་ནི་རྒྱ་གར་དང་ཨོ་རྒྱན་གྱི་ཡུལ་གྱི་མཁའ་འགྲོ་ཟེར་དེ་ཅིག་སྤྱིར་བཏང་གི་བུད་མེད་ཅིག་གམ་མཁའ་འགྲོ་མ་ཟེར་དེ་ཅིག་དེ་སྲོག་ཆད་ཆད་དུ་དེ་དེ་ཅིག་ཚིག་ཁ་ཟ་གི་འཇོག་ག་དེ་མཁའ་འགྲོ་མ་ཟེར་དེ་ཅིག་ད་མི་ཤ་ཟ་ནི་ཅིག་དེ་མི་གི་མ་རུངས་པའི་སྤྱོད་པ་ཅན་ཟིག་ག་མཁའ་འགྲོ་མ་ཟེར་བ་གི་དེ་མི་ཟིག་འདུག་ནི་དེ་དེ་མི་ཆ་ག་ཡོད་ནི་རེད་ཟེར། དམོད་པ་དེ་སུ་ཡང་བྱེད་ནི་རེད། ད་དེ་ཅང་བཟང་ནི་མ་རེད་ཟེར་གྱི་པོ་དམོད་པ་བྱེད་དོ། གང་ཞིག་འདི་ན་གསོད་པ་དང་འཆིང་བ་དང་བརྡེག་པ་ལ་སོགས་པའི་བརྩོན་པ་མེད་པར་ཡང་ཟེར་བ་ད་སེམས་ཅན་ཆ་ཟེར་རེད། སེམས་ཅན་ཟེར་རྒྱུ་དེ་ཅང་དམོད་ཡིས་དེ་གསོད་དགོས་ནི་མ་རེད། དེ་ནི་རིག་སྔགས་ཀྱི་འཆིང་དགོས་ནི་མ་རེད། དེ་ནི་དེ་གི་འཕྲུལ་འཁོར་གྱི་བརྡེག་རྒྱུ་དེ་མི་ཡོད་རེད། དེ་གི་ཅིག་ཐུན་དང་ཟོར་ཟེར་རྒྱུ་དེ་མི་ཡོད་ག་ད་གི་ཅིག་དེ་ད་གསང་སྔགས་ཀྱི་ལས་མཐའ་ཆ་ག་ན་ཡོད་ཡོད་རེད། དེ་མི་རྟག་པ་ཆ་དེ་མི་ཡོད་རེད། ཟོར་བྲིས་ན་ཡ་ར་འཛེར་ཟེར་རྒྱུ་གི་དོན་དག་འཛེར་ད་ནི་དེ་མི་དེ་གི་ཐུན་རྫས་རྣམས་ཀྱི་མགོ་འཛེར་གྱི་རུང་དགྲ་བོ་རྣམས་དེ་གི་ཟོར་ཟོར་ཟེར། ཟོར་ཟེར། ཕྱིས་སུ་དེ་གི་སྐད་ད་ར་ཟུར་ཆག་ཟོར་ཟེར་རིགས་ཆ་ཟོར་འཕང་ཐ་ཟེར་གྱི་ཟ་ཟོར་ཟེར་གྱི་པོ་དོན་གི་ཟོར་ཟོར་ཟེར་ན་སྐུལ་ཚིག་ར་སྔོན་འཇུག་བ་བཞག་བཞག་ན་དུ་ཟོར་ཟེར་གི་ནི་དེ་གི་ཡིན་རྒྱུ་ཧར་འཛེར་ཟེར་གྱི་གི་དོན་དང་འདྲ་བ། དེ་ནས་དེ་གི་དེ་དཔེར་ན་དེ་གི་འདི་ན་གསོད་པ་ཟེར་དུས་དེ་མེ་ལ་དེ་གི་སྐྲག་ནས་དེ་གི་གསོད་པ་དང་། དེ་ནས་དེ་གི་དཔེར་ན་སྒོ་མ་བཞི་ལ་སོགས་པ་རྦད་དེ་ལུས་གི་དེ་གི་ད་ཕོ་ཉ་མོ་རྣམས་རྦད་དེ་དེ་གི་འཆིང་བར་བྱེད་པ་དང་། དེ་ནས་ཐུན་ལ་སོགས་པའི་བརྡེག་པར་བྱེད་པ་དང་། དེ་མི་ཤ་ཟེར་ནས་ན་ཐང་མི་རྟག་པའི་ཆོ་ག་ཞིག་ནང་ན་དེ་མི་ནི་སེམས་ཅན་ཆ་མ་ར་དེ་གི་བསད་ཀྱི་དོ་དྲི་དེ་ཟེར་ནས་འདི་དེ་བརྫིས་ན་ཆོག་གི། ད་ཡང་མིན་ན་སྔོན་དེ་གི་དེ་སྔོན་གྱི་བསྐལ་པ་དང་པོ་ཟིག་གི་སྐབས་དང་ལྷ་དང་ལྷ་མིན་གཉིས་ཀ་དེ་གི་བ་སྤུ་བཟང་བའི་དམག་འཁྲུག་ཆེན་པོ་བྱས་ཡིན་ནི། ལྷ་ཆེན་དབང་ཕྱུག་ཆེན་པོ་འདྲ་ཁྱབ་འཇུག་འདྲ་འདི་ཆ་ལྷ་གི་དམག་དཔོན་ཆེ་གི་གོ་མཚོན་མང་ཐོགས་ཀྱང་ལྷ་མ་ཡིན་གི་ཚོགས་བསམ་གྱིས་མི་ཁྱབ་པ་མང་དེ་གི་བསད་ལྕགས་རབ། མགོན་པོ་ལག་ལྡན་གི་དེ་གི་ལོ་རྒྱུས་འདྲ་འདྲ་དེ་ནས་དེ་གི་ལྷ་གི་དེ་གི་ལོ་རྒྱུས་ཅིག་ནང་ན་བཤད་དོ་དེ་དེ་མི་ཤ་ཟེར་ན་ཐང་དེ་གསོད་པ་དང་འཆིང་བ་ཟེར་ཀྱང་སྔོན་གི་དེ་གི་ལྷ་ཆེན་པོ་རྣམས་གི་དེ་མི་བྱས་དེ་ད་དེ་ཅང་བྱེད་དགོས་ནི་མ་རེད་ཟེར། ད་འདི་ན་དེ་ཟེར་བོ། ཆི་རེད་བོ་ཟེར་ན་ཅང་གསོད་དགོས་ནི་མ་རེད། འཆིང་དགོས་ནི་མ་རེད། བརྡེག་དགོས་ནི་མ་རེད། སེམས་ཅན་རྣམས་དེ་གི་དེ་རྒྱལ་པོ་ལག་ལྡན་པའི་མདོ་གི་ནང་ན་གསུངས་པ་ལྟར་དུ་སྐྱེ་བའི་དེ་གི་ནངས་མོ་ནས་བཟུང་སྟེ་དེ་གི་འཆི་བ་ལ་གོམ་པ་ཐག་ཇེ་ཉེ་ཇེ་ཉེ་ཡིན་ནི་དེ་གི་ཐམས་ཅད་པོ་འཆི་བའི་ཕྱོགས་ག་དེ་གི་འགྲོ་བོ་ནི་ཏག་ཏག་རེད་ནི། སླར་ཡང་དེ་ལ་དེ་གི་གསོད་པའི་སྦྱོར་བ་དེ་གི་རྩོམ་དགོས་ནི་མ་རེད། ད་ལྟ་བཤད་ཅག་ཟིན་འདི་དགྲ་བཅོམ་པ་དེས། བརྩོན་པ་མེད་པར་ཡང་འགྲོ་བ་འདི་དག་ནི་གདོན་མི་ཟ་བར་འཆི་བར་འགྱུར་བ་ཡིན་ན། དེ་དག་གསོད་པའི་སྦྱོར་བ་ཀུན་ཏུ་བརྩོན་པ་ནི་ཤིན་ཏུ་བླུན་པ་སྟེ་ཟེར། སྤྱིར་ན་ཚེ་ཐུང་བ། འདི་ནི་མ་ངེས་པ་ཚེ་མ་ངེས་པ་དེ་མི་ཟིག་ཡིན་གོ་དེ་དག་གསོད་ནོ་དེ་མི་བླུན་པོ་ཟིག་ནི་དག་རེད་ཟེར། དག་མི་མཁས་པ་འགའ་ཞིག་དཔེ་བཞག་དེ་དག་དཔེར་ན་དེ་ཡིན་ནོ་དག་ མི་མཁས་པ་འགའ་ཞིག་ཉི་མ་ནུབ་པར་གྱུར་པ་ལ་དབྱུག་པས་བདའ་བར་བྱས་ནས་བདག་ཉིད་རྒྱལ་བས་ཉེན་པ་བཞིན་ནོ་ཟེར་བཞག་ད་ཟེར་ན་ཁོ་ཉི་མ་ལ་རང་དུས་ཟེར་དུས་རྟག་གི་རག་ཡི་ཤ་གི་རྒྱག་རྒྱུའི་ཚུལ་འདྲ་བོ་བྱས་ནི་ཡི་ཤ་ག་ར་སྣུམ་སྣུམ་ནི་ཉི་མ་ར་ལ་སོང་དུས་ད་ཁོ་རྒྱལ་ཁ་ཐོབ་ད་དུས་བཞག་ན་དེ་ཅང་རྒྱལ་སོང་མ་ཉི་མ་ཁིར་ཀ་རང་བཞིན་གི་དེ་གི་ལ་སོང་ནི་དེ་མོ་ཟིག་ར་མི་རྣམས་མ་དེ་མོ་ཟིག་རེད། དེ་གི་ཁིར་ཀ་རང་བཞིན་གི་དེ་གི་འཆི་རང་བཞིན་གི་དེ་གི་ད་འཆི་བ་ལ་ཕྱོགས་གོ་ནི་ཏག་ཏག་རེད། དེ་གལ་ཏེ་སོད་བཅག་ན། འཆིང་བཞག་ན་ད་ནི་དེ་ཅང་རྒྱལ་ཁ་ཟིག་མ་རེད། དེ་ཁིར་གི་སྐྱེ་བོ་སེམས་ཅན་རྣམས་ཀྱི་རང་བཞིན་གྱི་ཆོས་ཉིད་ཅིག་དེ་ཁིར་གི་མགོ་ཐོག་ཡོང་བཞག་ནི་ཟིག་རེད། དེའི་ཕྱིར་ན་དེ་དེ་དག་གི་ཡོན་ཏན་ན་འཇོག་རྒྱུ་མ་རེད་ཟེར་ཏེ། དེ་གི་དབང་ཕྱུག་ཆེན་པོ་ལ་སོགས་པ་འདི་ཚོ་དེ་ཡོན་ཏན་ཟིག་མ་རེད་ཟེར། འོ་ད་དེ་བཤད་ཅང་ཚ་ག་བདག་ཉིད་རྒྱལ་བས་ཉེན་པ་བཞིན་ནོ་ཟེར། གཞན་ཡང་བྲམ་ཟེ་དག་ཉོན་ཅིག་ཟེར། ད་འདི་གསུམ་པོ་དེ་བྲམ་ཟེ་གི་རིགས་ཡིན་དུས་བྲམ་ཟེ་དག་ཉོན་ཅིག་ཟེར། སངས་རྒྱས་འཇིག་རྟེན་དང་། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་གྱི་ཁམས་ཕན་པར་བརྩོན་པའི་ཕྱིར་དུ་བྱོན་རེད་ཟེར། འཇིག་རྟེན་རྣམས་གནས་སྐབས་དང་མཐར་ཐུག་གི་ཕན་པ་གཉིས་བསྐྲུན་པའི་ཆེད་དུ། སངས་རྒྱས་འཇིག་རྟེན་ཕན་པར་བརྩོན་པའི་ཕྱིར་དུ་དེ་གི་འགྲོ་བ་རྣམས་ལ་ཆོས་ཀྱི་སྒོ་མོ་མཐའ་ཡས་ལྷས་པ་ཟིག་དེ་གི་སྩལ་རྒྱུ་དེ་ཆི་ཟིག་རེད། དེའི་ངོ་བོ་དེ་ཆི་ཟིག་རེད་ཟེར་ན་འཚེ་བ་མེད་པའི་ཆོས་ཟིག་དེ་གི་ཡིན་ནི་རེད་ཟེར། དེ་གི་ད་ལྟ་དེ་གི་འདི་སློབ་དཔོན་ཨཱརྱ་དེ་བས་གསུངས་ནི་འདྲ་འདྲ། དེ་གི་མདོར་ན་ཆོས་ནི་མི་འཚེ་བ། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་ཅན་པོ་དེ་རེད། འཚེ་བ་མེད་པ་ཡིན། དེ་ལ་ཡིད་རྟོན་དེའི་རྗེས་སུ་ཞུགས་པ་དེ་ཡང་འཚེ་བ་མེད་པར་འགྱུར་ཟེར། དེ་ལ་ཡིད་རྟོན་པའི་དཔེར་ན་དེ་གི་སངས་རྒྱས་ཀྱི་དེ་གི་འཁོར་དེ་གི་སྲས་དང་བཅས་པ་དང་ནི། དེའི་ཕྱིས་སུ་བྱུང་བའི་དེ་གི་སྲས་རྒྱལ་བ་སྲས་དང་བཅས་པ་དེ་དག་གི་དེ་གི་སློབ་མ་ཟེར་གི་རེད། ད་ཡིད་རྟོན་ཟེར་དུས་སངས་རྒྱས་ཀྱི་དངོས་སློབ་དེ་ཚོ་དང་། དེའི་རྗེས་སུ་ཞུགས་པ་ཟེར་དུས་དེའི་ཕྱིས་སུ་བྱུང་བའི་ཡང་སློབ་དེ་ཚོ་གོ་དགོས་ས་གི། དེ་གི་དེ་ལ་ཡིད་རྟོན་དེའི་རྗེས་ཞུགས་ཟེར། དེ་ཡང་འཚེ་བ་མེད་པར་འགྱུར་ཟེར། དེ་དག་གི་ཡང་ཆོས་འཚེ་བ་མེད་པ་ཟིག་འཇོག་སྟོན་དགོས་ནི་རེད། འཚེ་མེད་ཀྱི་ལམ་ཟེར། ཡུན་རིང་ཕན་པའི་བྱ། སེམས་ཅན་རྣམས་ལ་དེ་གི་དེ་ཅིག་རེ་ཞིག་དང་གནས་སྐབས་ཀྱི་དེ་གི་ཕན་པ་བསྐྲུན་པ་ཙམ་ཟིག་མ་ཡིན་པར་ནི། ཚེ་འདི་དང་དེ་ལས་ཀྱང་དེ་གི་ཚེ་ཕྱི་མའི་དེ་གི་མཐར་ཐུག་གི་དེ་གི་ད་བདེ་བ་ཐོབ་པའི་ཆེད་དུ་ཕན་པའི་བྱ་བ་མཛད་ནི་ཟིག་རེད་ཟེར། སངས་རྒྱས་ཟེར་རྒྱུ་དེ་ཡུན་རིང་ཕན་པའི་བྱ་བ་མཛད། དེ་ལས་ཟེར། དེ་ལྟ་བུའི་ལམ་འདི་ཉམས་སུ་བླངས་ན་བྱང་ཆུབ་ཆེན་པོའི་གོ་འཕང་ཡང་ཐོབ་པར་འགྱུར་ནས། རྟག་ཏུ་འཚེ་མེད་ཕན་པར་སྤྱོད་ཟེར། བྱང་ཆུབ་ཆེན་པོ་ཐོབ་རྒྱུ། ཡང་མིན་ན་བྱང་ཆུབ་ཆེན་པོ་ཟེར་དུས་ས་དང་པོ་ཐོབ་པའི་བྱང་ཆུབ་སེམས་དཔའ་རྣམས། ལམ་ཞུགས་ཀྱི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱང་ཆུབ་ཐོབ་ནས་ཟེར་གོ་བ། དེ་གི་ས་དང་པོ་མཐོང་ལམ་ལ་སོགས་པ་འདི་ཚོ་ཐོབ་ནས་ནི། དེ་ནས་དེ་གི་རྟག་ཏུ་འཚེ་བ་མེད་པའི་ལམ་ལ་དེ་གི་བསྐལ་པ་གྲངས་མེད་མང་བོའི་བར་སེམས་ཅན་གྱི་དོན་མཛད་དུ་ཟེར་ན་ཆོག་གོ། ཡང་མིན་ན་བྱང་ཆུབ་ཐོབ་རྒྱུ་དེ་བྱང་ཆུབ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར་ནས། དེའི་སངས་རྒྱས་རྣམས་ཀྱིས་ཀྱང་དུས་རྟག་ཏུ་དེ་གི་དེ་འཚེ་བ་མེད་པའི་ཆོས་འབའ་ཞིག་ཏུ་དེ་གི་སེམས་ཅན་རྣམས་ལ་བསྟན་ནས་ནི། གཞན་ལ་ཕན་པ་འབའ་ཞིག་ཏུ་བྱེད་ནི་རེད་ཟེར་ཀྱང་། ད་སངས་རྒྱས་དང་ལམ་ཞུགས་གང་སྦྱར་ན་ཆོག་ས་གི། དེ་གི་བྱང་ཆུབ་ཐོབ་གྱུར་ནས། རྟག་ཏུ་འཚེ་མེད་ཕན་པར་སྤྱོད་ཟེར། འཁོར་ལའང་ཕན་པ་བརྩོན་པར་འདོམས་ཟེར། ད་སངས་རྒྱས་ཀྱིས་དེ་གི་རང་གི་ཉེ་དྲུང་ན་ཡོད་པའི་དེ་གི་དེ་འཁོར། དཔེར་ན་དེ་གི་རང་གི་ཁྱིམ་མི་ལ་སོགས་པ། གཡོག་པོ་དེ་ཞོ་ཞིག་གི་འཚོ་བ་ལ་སོགས་པ་དེ་ཚོ་ལ་ཡང་ནི་དེ་གི་ཕན་པ་བརྩོན་ཏེ་ཟེར། བྱང་ཆུབ་སེམས་དཔའ་རྣམས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོའི་དེ་གི་སྐྱེ་བ་བླངས་ཏེ། ད་དེ་མོ་གི་ལོ་རྒྱུས་འབྲེལ་དགོས་ནས། ཁུར་གི་འཁོར་ན་ཡོད་ནི་ཐམས་ཅད་པོ་དེ་གི་ད་དགེ་བ་བཅུའི་ལམ་ལ་དེ་གི་གཞོལ་བ་དང་ནི། བྱང་ཆུབ་ཀྱི་དེ་གི་ལམ་ལ་བཀོད་པ་དང་ནི། བསླབ་པའི་གཞི་ལྔ་ལ་བཀོད་པ་ལ་སོགས་པ་དེ་མོ་སྔོན་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ་བྱ་དེ་མོ་ཡིན་ཟེར་བཤད་དོ། ད་དེ་དེ་ཟེར་ན་ཐང་དེ་གི་ད་མདོར་ན་ལམ་16་དེ་གི་ལམ་ལ་བསླབ་པའི་སྐབས་ན་ཡང་འཁོར་ལ་ཡང་ཕན་པ་བརྩོན་པར་འདོམས། བྲམ་ཟེའམ་ཡང་ན་དགེ་སྦྱོང་ནི་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་དེ་གི་ཞུགས་ཡོད་ནི་བྲམ་ཟེ་སྟེ། དེ་གི་རབ་ཏུ་བྱུང་བ་མ་ཡིན་པའི་དེ་གི་དེ་རིགས་གཙང་མ་ཅན་དེ་དག་དང་ནི། ཡང་ན་ད་བྲམ་ཟེ་ཟེར་གྱི་དེ་དེ་གི་སྐབས་སྐབས་ན་རྒྱ་གར་གྱི་རིགས་བཞི་བོའི་ནང་གི་དེ་གི་བྲམ་ཟེ་དེ་གོ་རྒྱུ་ཡང་ཡོད་རེད། སྐབས་སྐབས་ན་བྲམ་ཟེ་ཟེར་གྱི་དེ་དེ་གི་ད་ཆོ་རིགས་ཡག་པོ་སྲུང་ནི་ནི་དེ་གི་ཡ་རབས་ཀྱི་སྤྱོད་པ་བྱེད་ནི་དེ་ཚེ་དགེ་སྦྱོང་། དགེ་སྦྱོང་ཟེར། དེ་གི་བྲམ་ཟེ་ཟེར། དྲང་སྲོང་ཟེར། དེ་མོ་ཆ་ག་ཡང་ཧ་ར་ཕྱི་མང་ང་འཇུག་རྒྱུ་དེ་གི་ཡོད་རེད། སྐབས་སྐབས་རིགས་ང་འཇུག་རྒྱུ་ཡོད་རེད། ད་འདིའི་ནང་གི་དཔེར་ན་བྲམ་ཟེ་དེ་སངས་རྒྱས་ཀྱི་འཁོར་དེ་གི་ཁྱིམ་པའི་དེ་གི་ཆོ་རིགས་ཅན་དེ་ཚོ་ལ་ཟེར་ནི་ཨེ་ཡིན་ན། དེ་གི་བྲམ་ཟེའམ་ཡང་ན་དགེ་སྦྱོང་ཟེར་དུས་དེ་དེ་གི་ད་དཔེར་ན་ཆོས་ངུར་སྨྲིག་བགོས་ཏེ་དགེ་སྦྱོང་གི་དེ་གི་ད་བསླབ་པ་84་ཡོད་ནི་དེ་རེད། དགེ་སྦྱོང་ནི། གཞན་གྱིས་ཐོས་པའི་ཚིག་ལ་ཡང་འདིས་གནོད་བྱས་པའི་གཏམ་ཡོད་མིན་ཟེར། དེ་དག་སངས་རྒྱས་སྲས་དང་བཅས་པའི་ནང་ན་ཡང་ནི་དེ་གི་དེ་གཞན་ཅིག་གི་ངག་ཉན་ད་ན་ད་ནི་སངས་རྒྱས་སྲས་ཀྱི་སློབ་བརྒྱུད་དང་བཅས་པ་གི་ནང་ན་གཞན་ན་གནོད་པ་བྱས་ནི་ལོ་རྒྱུས་ཟིག་བཤད་རྒྱུ་ནི་མ་རེད་ཟེར། སངས་རྒྱས་ཀྱི་ཆོས་འབྱུང་གི་ནང་ན་དེ་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་ཟེར་སྟངས་ནང་ན་དེ་བཤད་དོ་ག་དེ་གི་མུ་སྟེགས་པ་འདི་ཚོའི་དེ་གི་ཆོས་སྤེལ་ལུགས་འདི་ཚོ་ད་མུ་སྟེགས་པ་དང་དེའི་ཕྱིས་སུ་བྱུང་བའི་དེ་གི་ཆོས་ལུགས་འདྲ་མི་འདྲ་འདི་ཚོའི་དེ་གི་གྲུབ་མཐའ་སྤེལ་བའི་རང་གི་གྲུབ་མཐའམ་ཆོས་ལུགས་འདི་སྤེལ་བའི་ཆེད་དུ་དེ་གི་ཁྲག་གི་དེ་གི་བཞུར་ཆུ་དེ་གི་བཞུར་གི་འདུག་རྒྱུ་དེ་གི་ད་རུས་པའི་རི་རབ་འདྲ་འདྲ་སྤུང་གི་འདུག་རྒྱུ་དེ་མོ་ཞིག་ད་དེ་ནི་རང་གི་ཆོས་ལུགས་ག་དེ་གི་དེ་བསྒྱུར་ཡོད་རེད། ད་དེ་གཏམ་རྒྱུད་ཟེར་སྟངས་གི་མཇུག་མཐའ་ར་ཡང་དེའི་དེ་གི་ལྷ་ཀླུ་རྣམས་ཀྱི་ཆོས་ལུགས་སྤེལ་དུས་ཆུ་འདྲ་འདྲའི་མི་མང་དེ་གི་བསད་ནི་ལོ་རྒྱུས་དེ་ནི་དེ་གི་དཔེར་ན་ད་དེ་མང་ཡོད་ག་དེ་གི་རྒྱལ་པོ་རྣམས་ཀྱི་ཆོས་ལུགས་ཀྱི་ཆེད་དུ་དམག་འཁྲུག་བརྒྱབ་ནོ། སངས་རྒྱས་བཅོམ་ལྡན་འདས་ཀྱི་དེ་གི་ཆོས་དེ་ཆི་གི་ཟེར་རེད་དེ་དེའི་དགེ་སྦྱོང་སྲིན་བུ་མི་གསོད་པ་རྣམས་ཀྱི་དེ་གི་ད་ཕྱོགས་གཞན་དང་ཡུལ་ག་གེ་མོ་ལ་སོགས་པ་སོང་སྤེལ་ནི་དེ་ལྟར་གྱི་བྱུང་དུས་ནི་ཆོས་འབྱུང་བའི་ཁྱད་པར། ཆོས་བྱུང་བ་ལའང་དེ་གི་ད་དང་པོ་ཆོས་བྱུང་ཚུལ་ལའང་ཁྱད་པར་ཆེན་པོ་སོང་བསྡད་ཡོད་ནི་རེད་ཅེས་བཤད་དོ། ད་དེ་དག་གཅིག་རེད། འདི་ན་དེ་གི་ སངས་རྒྱས་ཀྱི་དེ་གི་ཆོས་སྤེལ་རྒྱུ་དེ་དེ་གི་ད་གནོད་པ་བྱས་དེ་གི་ཆོས་སྤེལ་ནི་ལོ་རྒྱུས་ཟིག་ཡོད་ནི་མ་རེད་ཟེར། སངས་རྒྱས་ཀྱི་བསྟན་པ་འདི་དེ་གི་ཐམས་ཅད་པོ་དེ་གི་དེ་གཞན་ཕན་དང་ལྷག་བསམ་གྱི་སྟེང་གི་སྤེལ་རུ་འགྱོ་རྒྱུ་ཟིག་མ་གཏོགས་མི་མེད་ཟེར་རྒྱུ་པོ་དེ་འདིར་གནོད་བྱས་པའི་གཏམ་ཡོད་མིན། ཀུན་ཏུ་དགེ་བའི་ངང་ཚུལ་འདིའོ་ཟེར་ཏེ་ཀུན་ཏུ་སྟེ་ཟེར་ཐོག་མཐའ་བར་གསུམ་ཟེར་ན་ཆོག་གི། ཡང་མིན་ན་ཀུན་ཏུ་སྟེ་དེ་གི་ཚེ་འདི་དང་ཕྱི་མ་ཟེར། ད་དེར་གི་དེ་གི་སྦྱར་དགོས་ནི། ཀུན་ཏུ་དགེ་བའི་ངང་ཚུལ་འདིའོ་ཟེར་ཏེ་དྲག་པོ་དུར་ཁྲོད་གནས་ལ་དགའ་ཟེར། དྲག་པོ་ཟེར་བཞག་ན་ད་ཤ་ཟའི་རིགས་དེ་གི་ཁྲག་འཐུང་གི་རིགས་ལ་སོགས་པ་དེ་མོ་དེ་གི་དུར་ཁྲོད་ན་གནས་ནི་ནག་པོ་ཆེན་པོ་ལ་སོགས་པ་ད་དེ་མོ་མང་དེ་གི་ཡོད་དེ། དེ་ལྷ་མཐུ་བོ་ཆེ་ཀླུ་མཐུ་བོ་ཆེ་གནོད་སྦྱིན་གི་རིགས་ལ་སོགས་པ་དེ་ཚོ་ཟེར་ཏེ་དེ་གི་དུར་ཁྲོད་གནས་ལ་དགའ། མི་ཤ་ཚིལ་བུ་རྐང་དག་ཟ། ད་ལྟ་དེ་མོ་ཡོད་དེ་ཟེར། དེ་གི་དྲག་པོ་ཅིག་ནང་ན་གཏུམ་ཞིང་སྲོག་ཆགས་གསོད་དགའ་བར་ལྷ་ཆེན་ཉིད་ཀྱིས་ཀྱང་། ལྷ་ཆེན་གི་ནང་ན་དྲག་པོ་དེ་ཚོ་དེ་མོ་མ་རུང་བ་ཡིན་ཟེར་དབང་ཕྱུག་ཆེན་པོའི་ཆོས་རང་གི་ནང་ན་བཤད་ཡོད་དེ་ཟེར། ལྷ་ཆེན་ཉིད་ཀྱིས་ཆོས་ལས་བཤད། གཞུང་ལས་འཚེ་བའི་དྲི་མར་བྱས། གཞུང་ཡང་འཚེ་བའི་དྲི་མར་བྱས་ཟེར། གཞུང་ཡང་ཟེར་དུས་མུ་སྟེགས་པའི་གཞུང་ལུགས་དེ་ཚོ་གི་ནང་ན་ཡང་དེ་མོ་མཆོད་སྦྱིན་གི་དེ་གི་སྐོར་མང་བཤད་དོ་ནི། རིག་བྱེད་གི་ནང་ན་མཆོད་སྦྱིན་གི་སྐོར་མང་བཤད་དོ་ག། དེ་དེ་མཆོད་སྦྱིན་གི་ནང་ན་བ་གཙང་མའི་དེ་གི་མཆོད་སྦྱིན་ཟེར་གྱི་ན་འདྲ། རྟ་གཙང་མའི་དེ་གི་དེ་མཆོད་སྦྱིན་ཟེར་གྱི་ན་འདྲ། ཁྱི་གི་དེ་གི་དེ་གཙང་མ་གི་དེ་གི་མཆོད་སྦྱིན་ཟེར་གྱི་དེ་མོ་གསོན་པོ་མྱེ་སྲེག་གི་དེ་གི་མཆོད་སྦྱིན་བྱེད་ཀྱི་དེ་དེ་མོ་གི་དེ་གི་ཆོ་ག་མང་ཡོད་དེ་ནི་དེ་དེ་འདྲ་འདྲ། ཡང་མིན་ན་དེ་གི་མུ་སྟེགས་པའི་ཆོས་ལུགས་ཀྱི་དཔེར་ན་དེ་གི་དེ་ཀླ་ཀློ་ལ་སོགས་པའི་ཆོས་ལུགས་ཀྱི་ནང་ན་རང་གི་ཆོས་ལ་རྒྱབ་ཀྱིས་ཕྱོགས་པའི་གང་ཟག་རྣམས་དེ་གི་དེ་ཚར་བཅད་ན་དེ་དེ་གི་རང་གི་སྟོན་པ་ཟེར་ན་ལྷ་དེ་དེ་གི་རྒྱུད་ནས་ནི་ཐར་བ་ཐོབ་ཀྱི་གི་དེ་གི་ལམ་ཡིན་རེད་ཟེར་གྱི་དེ་མོ་གི་དེ་གི་དེ་རང་གི་ཆོས་ལུགས་ཀྱི་ཆེད་དུ་གཞན་གསོད་པར་དེ་གི་གདམ་འོ་གྱི་ན་འདྲ། དེ་མོ་ཡང་དེ་གི་དེ་ཡོད་ནི་རེད་ཟེར་གྱི་འོང་། ད་དེར་གྱིས་བཤད། གཞུང་ཡང་འཚེ་བའི་དྲི་མར་བྱས། འཚེ་བའི་ཆོས་ལུགས་ཀྱི་ལྷད་ཆགས་པ་རེད། དེ་ལ་རབ་ཡིད་རྟོན་པ་ཡང་རྟག་ཏུ་འཚེ་བ། དེ་ལ་ཡིད་རྟོན་པའི་དེ་གི་དེའི་རྗེས་འཇུག་གི་མུ་སྟེགས་པ་ཐམས་ཅད་ཡང་དེའི་རྟག་ཏུ་དེ་གི་འཚེ་བ་འབའ་ཞིག་བྱས་དེ་གི་དེ་འཚེ་བ་ལ་ལོངས་སྤྱོད་གོ་ནི་ཆོས་ལུགས་ཕྱིན་ཅི་ལོག་པ་རེད་ཟེར་གྱི་རེད། རྟག་ཏུ་འཚེ་བ་ལོངས་སྤྱོད་པ། འདི་ལ་མཁས་པ་སུ་ཞིག་མགུ། གལ་ཏེ་དེ་གི་དཔེར་ན་དཔའ་བོ་ཡི་དམ་ཡ་ཐ་ན་བྱ་ད་མུ་སྟེགས་པའི་དེ་གི་འཇིག་རྟེན་གསུམ་པོ་བཅོམ་བཞག་རེད་ཟེར་བྱ་ཁྲ་དེ་ལྷ་ཆེན་དབང་ཕྱུག་ཅན་དེ་མོ་ཅིག་དཔའ་བོ་དེ་འཇིག་རྟེན་གསུམ་བཅོམ་ལ་སོགས་པ་ཅིག་དེ་མོ་ཆེ་ག་དེ་གི་ཡོན་ཏན་ཟིག་ཡིན་ན། དེ་ཟིག་གི་དེ་གི་སེང་གེ་དང་སྟག་ལ་སོགས་པ་ཡང་མཆོད་བྱ་ཉིད་དུ་འགྱུར་རམ་ཅིས་མི་འགྱུར་ཏེ་འགྱུར་རིགས་ག་ཟེར་ཏེ། དེ་དག་གང་དེ་གི་སེམས་ཅན་གཞན་པ་ནི་མ་ར་ལྟོས་འཇོག་གི་བྱ་ཆོག་ན་དཔའ་བོ་ཡིན་ཏེ་སྟག་དང་སེང་གེ་ལ་སོགས་པ་འདི་སོགས་དེ་གི་སྲོག་ཆགས་དེ་གི་འཇིགས་སུ་རུང་བ་དེ་མོ་དེ་གི་གཞན་གི་དེ་གི་སྲོག་གཞན་རྣམས་གི་དེ་གི་སེང་གེ་དང་སྟག་ཐམས་ཅད་མཐོང་བཞག་ན་ཀྱང་དཔའ་གོང་ནས་ནི་དེ་གི་དེ་ཞུམ་པར་འགྱུར་ཡོད་ཀྱི་དེ་མོ་གི་དཔའ་བོ་ཡིན་དུས་ནི་དེ་འདི་སྟག་དང་སེང་གེ་ཐམས་ཅད་ཡང་མཆོད་བྱ་ཉིད་དུ་ཐལ་ཞེས་བྱ་རེད། ཡུམ་རྣམས་ཞི་བར་སེམས་པ་ཡང་ཡོན་ཏན་ཉིད་དུ་བྱས་པ་ནི་རྒྱུན་ཆགས་དང་པོ། སངས་རྒྱས་ཀྱི་དེ་གི་དུས་རྒྱུན་གྱི་ད་བར་མ་ཆད་དུ་བྱུང་བའི་དེ་གི་སངས་རྒྱས་ཀྱི་ཆོས་ཀྱི་ཡོན་ཏན་ཟིག་རེད་ཟེར། ཡ་དང་འཚེ་མེད་ཀྱི་དེ་གི་ལམ་དུ། དེ་དག་ལ་སོགས་པར་སྐྱོན་དང་ཡོན་ཏན་གྱི་ཁྱད་པར་བསྟན་པའི་སྒོ་ལྔ་དེ། སྒོ་ལྔ་བརྒྱའི་བར་དུ་ད་དེ་མང་པོ་བཤད་ཚུལ་དེ་ཚོ་དེ་500བོ་དེ་ཚོ་གང་ཡིན་ཀྱང་མི་གོ་གི། ད་ནི་མདོར་ན་དེ་གི་སངས་རྒྱས་ཀྱི་ཡོན་ཏན་མང་པོ། མུ་སྟེགས་པ་ཞིག་གིས་དེ་གི་ཆོས་ལུགས་ཅིག་གི་སྐྱོན་མང་པོ་དེ་ཉན་མ་ར་སྤེལ་མ་འདྲ་བོ་བཤད་དོ་ནས་ན་དེ་གི་ལྔ་བརྒྱའི་བར་དུ་རྒྱུན་ཆགས་བསྡུས་པའི་བྲམ་ཟེ། ད་དེ་རྒྱུན་ཆགས་དང་པོ་དེ་བཤད་ཆགས་རེད། དེ་གི་དེ་མོ་ཟིག་གི་རྒྱུན་ཆགས་500དེ་གི་ཡོད་ནི་རེད། དེ་སངས་རྒྱས་ཀྱི་ཡོན་ཏན། རྒྱུན་ཆགས་ཟེར་དུས་རང་སངས་རྒྱས་གཅིག་ཁུར་མི་སངས་རྒྱས་ཤཱཀྱ་ཐུབ་པའི་ཅིག་སྟབས་དེའི་དབང་ཟེར་དང་པོ་ཟེར་ཞུས་བཞག་ནས་དེའི་ཕྱིས་གི་དེ་གི་སྲས་དང་བཅས་པ་རྣམས་ཀྱི་ཕྱིས་མེད་ནི་དེ་མོ་ཟིག་ཡིན་དགོས་མ། སྲས་དང་བཅས་པ་སློབ་བརྒྱུད་དང་བཅས་པའི་བཤད་རྒྱུ་ཟིག་ཡིན་ནི་གི་རྒྱུན་ཆགས་པ་ཟེར་གྱི་འོང་། ད་དེ་གི་བཤད་ཆགས་ཡོན་ཏན་དུ། མདོར་ན་སངས་རྒྱས་ཀྱི་བསྟན་པ་དེ་ནམ་གནས་ན་དེའི་གཞན་ཕན་དུ་དང་ནི་ད་དེ་གཞན་ལ་ཕན་པར་བརྩོན་རྒྱུ་དེ་ཡོང་དགོས་ནི་དེ་འདི་རྒྱུན་ཆགས་པའི་དེ་ཡོན་ཏན་ཟིག་རེད་ཟེར་གྱི་པོ། རྒྱུན་ཆགས་པ་ཟེར་ན་དེ་ཟེར་རོ། སྒོ་500འི་བར་དུ་རྒྱུན་ཆགས་བསྡུས་པའི་བྲམ་ཟེ་དེ་གཉིས་ཀྱིས་ཀྱང་བདེན་པར་གོ་སྟེ་ཟེར། ཁིར་ཉ་དང་པོ་དེ་གི་ཆོས་ལུགས་དེ་གཞན་ལ་དགའ་བོ་བྲིས་ད་ནི་ད་དེ་གི་བདེན་པར་གོ་སོང་རེད་ཟེར་ཀྱང་ད་འདི་ནང་ན་དེར་གི་བཤད་དེ་རེད། བདེན་པར་གོ་སྟེ་དཀོན་མཆོག་གསུམ་ལ་ལྷག་པར་དད་པར་གྱུར་ཏོ། དེ་གི་བྲམ་ཟེའི་བུར་དགེ་བ་སྔར་ནས་ཀྱང་ཁིར་ཀ་ནང་བསྟན་ན་དེ་གི་དར་ནི་རེད་ནི། དེའི་དེ་གི་དད་པ་ཉིད་ལྷག་པར་འཕེལ་བས་དེ་གསུམ་ཆར་བློ་གྲོས་གཅིག་པུར་བྱུང་ནས་རང་རང་གི་ཁྱིམ་དུ་སོང་སྟེ་མ་ལ་སྨྲས་པ་ཟེར། བདག་ཅག་རྣམས་ཀྱིས་སངས་རྒྱས་ཀྱི་ཡོན་ཏན་ཤེས་པས་སྟོན་པའི་སྐུ་གཟུགས་བཞུགས་པའི་ལྷ་ཁང་རེ་རེ་བཞེངས་པར་བྱེད་ན་ས་གང་ཡིན་པ་མོས་སྟོན་ཅིག་ཟེར་ཀྱང་། ད་ཁོང་ཆོ་གི་དེ་གི་སངས་རྒྱས་ཀྱི་སྐུ་གཟུགས་བཞུགས་ས་གི་ལྷ་ཁང་རེ་ད་ནི་དེའི་ནང་སངས་རྒྱས་ཀྱི་སྐུ་གཟུགས་རེ་དེ་གི་བཞེངས་དགོས་ཟེར་ཀྱི་རུང་ད་དེར་གི་བཤད་དེ་དེ་གི་ད་ཆི་གི་དེ་གི་སངས་རྒྱས་ཀྱི་སྐུ་གཟུགས་དེ་གི་བྱུང་ཚུལ་དེ་ལ་དེ་གི་ད་ཆི་གི་འདུལ་བ་ལུང་དང་ནི་དེ་ནས་དེ་གི་མདོ་སྡེ་རྣམས་ཀྱི་ནང་དེ་ཡོང་དུས་དེ་སངས་རྒྱས་ཀྱི་དེ་གི་སྟོན་པའི་སྐུ་ཐོག་མ་ཅིག་བྲིས་སྐུ་དེ་གི་ཆུ་ལོན་མ་ཟེར་གྱི་ནི་འདྲ་འོད་ཟེར་མ་ཟེར་གྱི་དེ་མོ་ཆི་ག་བྱུང་ཚུལ་དེའི་ལོ་རྒྱུས་དེ་མོ་ཡོད་ནི་རེད། ཡིན་ནའང་དེ་གི་དེང་སང་གི་ཞིབ་འཇུག་པ་མང་བོ་ཟིག་གིས་བཤད་ན་དེ་གི་སངས་རྒྱས་ཀྱི་སྐུ་གཟུགས་བཞེངས་ཡིན་ནི་ལྷ་ཁང་ནང་སྐུ་འཇོག་རྒྱུའི་སྲོལ་དེ་དུས་ཕྱིས་མུ་སྟེགས་པ་རྣམས་མ་དཔེ་བླངས་ཡི་ཁྱེར་འོང་། དུས་ཕྱིས་དེ་གི་བྱུང་ནི་ཟིག་དེ་གི་དེ་ཡིན་འོ་གི་ཟེར་ཁྱེར་འོང་ནི། འོ་ད་དེར་གི་དེ་གི་དེ་བཤད་གི་ཡོད་དེ། དེ་ཕལ་ཆེར་དེ་གི་འདི་རྒྱལ་པོ་ཀ་ནི་ཀའི་སྐུ་རིང་ཟིག་གོ་ག་ཕྱི་ལོའི་དུས་རབས་དང་པོའི་ནང་། ཕྱི་ལོའི་དུས་རབས་དང་པོའི་ནང་དེ་ནང་བསྟན་གི་དེ་གི་དགོན་པ་གི་ནང་ལྷ་སྐུ་བཞེངས་རྒྱུ་ད་ནི་ སྐུ་བཤམས་རྒྱུའི་སྲོལ་དེ་དེ་མོ་ཟིག་གི་ཡོང་བ་གི་ནི་མི་དེ་མི་ཡན་དེ་ཡན་ཆོད་དུ་དེ་གི་སངས་རྒྱས་གི་དེ་གི་སྐུ་གཟུགས་དེ་གི་ལྷ་ཁང་ནང་དེ་གི་སྐུ་གཟུགས་བཤམས་རྒྱུ་དེ་མོ་དེ་གི་སྲོལ་དེ་ཡོད་ནི་མ་རེད་ཟེར། དེའི་སྲོལ་དེ་དེ་གི་མུ་སྟེགས་པ་ས་ར་དཔེ་བླངས་ཡི་དེ་གི་ཡོང་ནི་ཟིག་རེད་ཟེར། དེ་གི་མུ་སྟེགས་པའི་སྐུ་མ་རེད། ད་ནི་མུ་སྟེགས་པ་ཅིག་དེའི་སྔོན་ན་ཅིག་ལྷ་ཆེན་དབང་ཕྱུག་ལ་སོགས་པ་འདི་མོ་ཅིག་སྐུ་གཟུགས་ཆ་བཤམས་རྒྱུ་ཚ་ག་དེ་གི་དེ་ཡིན་ན་ཐང་དེ་དེ་འདི་དེ་གི་དེ་དཔེ་བླངས་ཡོང་ནི་རེད་ཟེར། དེ་གི་བཤད་རྒྱུ་ཡོད་རེད། ཡིན་ནའང་དེ་གི་དེ་ངར་ཅིག་གི་དེ་གི་རྒྱལ་པོ་ཨིནྡྲ་ཡ་ནི་དེ་གི་རྒྱལ་པོ་གསལ་རྒྱལ་རེད། ད་སེར་བོ་དེ་གཟུགས་ཅན་སྙིང་པོ་གསལ་རྒྱལ་ར་དེའི་དེ་གི་ཨིནྡྲ་ཡ་ནི་དེ་གི་བུ་མོ་པདྨ་ཅན་དེ་གི་སངས་རྒྱས་གི་དེ་གི་སྐུ་གཟུགས་ཟིག་དེ་གི་སངས་རྒྱས་བཅོམ་ལྡན་འདས་ཉིད་གི་དེ་གི་ད་སྐུ་ལུས་འཕྲོ་བ་བཞག་ནི་དེ་ནི་དེ་གི་འདི་བཟོ་རྒྱལ་ཀརྨ་བི་ཤྭ་གིས་བཞེངས་ཡིན་ནི་དེ་ཤིང་རྟའི་སྟེང་ང་དེ་གི་དྲངས་ཡིན་ནི། དེའི་སྔ་མ་ནི་བརྩམ་པར་བྱ་ཞིང་དབྱུང་བར་བྱ་ལ་སོགས་པ་སྔོན་སངས་རྒྱས་རབས་བདུན་གི་གསོ་སྦྱོང་གི་ཚིགས་སུ་བཅད་པ་ཆ་ག་བྲིས་ཡིན་ནི། ཨེར་ཨ་ཁོ་དེ་འདི་དེ་གི་དེའི་གྲོང་ཁྱེར་ར་ཐོན་ནས་ཡོང་དུས་དེ། དེ་ནས་དེ་གི་བུ་མོའི་བདེན་པ་མཐོང་ཡིན་ནི་དེ་མོ་གི་ལོ་རྒྱུས་ཡོད་ན། དེའི་ལོ་རྒྱུས་དེ་ཀུན་མཁྱེན་འཇིགས་མེད་གླིང་པའི་ཡོན་ཏན་མཛོད་ཀྱི་མཆོད་བརྗོད་དུ་དེའི་གཏམ་རྒྱུད་དེ་དྲངས་ཡིན་ནི་སྙན་ངག་གི་ལམ་གི་དེ་གི་དེ་བྲིས་ཡོད་རེད། ད་དེ་ལྟོས་དང་དེ་ཅན་པོ་རེད། དེ་འདི་དེ་གི་འདི་དེའི་སྔོན་གི་ནི་དེ་གི་སངས་རྒྱས་ཀྱི་སྐུ་གཟུགས་དེ་གི་དེ་གི་ཁྱེར་རེ་འཇོག་རྒྱུ་ན་འདྲ། ཡང་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ར་བྱོན་ནི་ནི་དབྱར་ཟླ་བ་གསུམ་མ་ནི། དེ་གསུམ་མ་ནི་དུས་དེ་དེའི་རིང་ང་དེ་གི་རྒྱལ་པོ་གསལ་རྒྱལ་གི་སངས་རྒྱས་དྲན་ནས་མ་བཟོད་ད། སངས་རྒྱས་གི་དེ་གི་སྐུ་གཟུགས་དེ་གི་མང་ཙན་དན་དེ་གི་གོར་ཤ་ལ་སོགས་པ་ཙན་དན་གི་དེ་གི་སྐུ་གཟུགས་མང་བོ་ཞིག་བཞག་ནི་དེ་གི་བཞེངས་ཡོད་ནི་འདྲ་འདྲ། ད་དེ་མོ་མང་བོ་ཞིག་ཡོང་དུས་དེ་སངས་རྒྱས་མ་ར་དེ་གི་དེ་དབྱར་གནས་མཇུག་གྲོལ་ནས་ནི་མི་ཡུལ་དུ་བབས་པའི་སྐབས་ན། དེའི་ཙན་དན་གི་ཇོ་བོ་དེ་སོགས་གི་དེ་གི་སངས་རྒྱས་བསུ་ན་སོགས་གོམ་པ་རབ་རེ་གི་ལམ་མ་དེ་གི་སོང་ཡིན་ནི་དེ་དེ་མོ་སོགས་ཤིག་ནི་རེད་ཟེར་ཏེ། དེའི་ཙན་དན་གི་སྐུ་ཆ་ཡི་ནང་གི་གཅིག་དེ་གི་རྒྱ་ནག་ག་དེ་གི་ད་འདི་ཇིང་གིར་གི་ཇིང་གིར་རྒྱལ་པོ་དེ་གི་ཁྲི་འཁོད་ནས་ལོ་ཕྱེད་གསུམ་སོང་བའི་ཆུ་ཕག་ཟིག་ཡོད་དྲི་མ། ད་དེའི་སྐབས་དེ་དེ་གི་འདི་རྒྱ་ནག་གི་ཡུལ་ར་བཟོ་བྱུང་རེད། ད་དེང་སང་ཨུ་རུ་སུ་ན་ཡོད་རྒྱུ་དེ་རེད། དེ་ཨུ་རུ་སུ་མ་རེད། ད་ནང་སོག་གི་ནང་ན་ཡོད་རྒྱུ་ཅན་པོ། ཨུ་རུ་སུའི་མཐའ་མཚམས་དེ་ནང་སོག་གི་དེ་བར་དུ་ན་དེའི་དགོན་པ་གི་ནང་ན་ཙན་དན་ཇོ་བོ་དེ་ཡོད་ནི་རེད། དེ་དངོས་སུ་ད་ཙན་དན་ཇོ་བོ་གཅིག་གི་ཚ་གི་མ་རེད། ཙན་དན་ཇོ་བོ་དེ་ལ་མང་བོ་ཟིག་དེ་གི་བཞེངས་བཞག་ནི་དེ་མོ་ཟིག་ཡིན་ནི་རེད། དེ་འདི་དེ་གི་དེ་དེའང་དེ་གི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་བཞེངས་ནི་ཡིན་གྱི་ཀྱང་ད་ངར་ཆ་གི་འདི་ན་བོད་ད་འགྱུར་དུ་དོ་ནི་དེ་གི་དེ་ཆོས་གཞུང་ཞིག་ནང་ན་དེར་གི་དེ་བཤད་ཡོད་རེད། དེ་གི་དེ་སོགས་ཁུངས་ཡོད་ཀྱི་ར། ཡིན་ནའང་དེ་གི་དེང་སང་ཞིབ་འཇུག་ག་མང་བོ་ཟིག་གི་ཟེར་ན་དུས་རབས་དང་པོའི་སྐབས་བ་བཟོ་ལྷ་ཁང་ནང་ང་དེ་གི་སྐུ་བཤམས་རྒྱུ་དེ་དེའི་སྐབས་བ་དེ་གི་དར་ཡོང་ནི་རེད་ཟེར་གྱི་ནོ་དེར་གི་དེ་བཤད་ཡོད་རེད། དེ་རེད། དེ་འདིའི་སྐུ་གཟུགས་བཞུགས་པའི་ལྷ་ཁང་རེ་རེ་བཞེངས་པར་བྱེད་ན་ས་གང་ཡིན་པ་མིས་སྟོན་ཅིག་ཟེར། དེ་ནས་མ་དེས་བསྟན་པ་ལྟར་བྲམ་ཟེ་རྒྱ་ར་བུ་ཆེ་བོས་ཝཱ་ར་ཎ་སིའི་ཆོས་འཁོར་གནས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་བསྐོར་བའི་གནས་དེ་དག་ད་སྐུ་གཟུགས་ཀྱི་ལྷ་ཁང་ཞིག་བཞེངས། སྟོན་པ་ཉིད་དུ་བཞུགས་པའི་གཙུག་ལག་ཁང་རྣམས་ནི་ཟེར། དེའི་སྐབས་ན་དེ་དག་ལྷ་ཁང་སོགས་ཅང་བཞེངས་གི་འདུག་མི་དགོས་པ་ཟེར། ད་འདིའི་དོགས་པ་ཁོང་ན་ཡོད་པའི་དྲིས་ལན་ཟེར་གྱི་ཟིག་ཡོད། དྲི་མི་ན་ཞིག་ཤེར་ཕྱིན་ཚོ་དེ་ཅན་པོ་རེད། དོགས་པ་ཁོང་ན་ཡོད་དྲི། འདིའི་དོགས་པ་ཟེར་ན་དྲི་བ་ཁོང་ན་ཡོད། དྲི་བ་ཁོང་ན་དྲིས་བཞག་ནི་དེ་དག་གཙུག་ལག་ཁང་ས་ཅང་བཞེངས་གི་འདུག་མི་དགོས་པ། དག་སངས་རྒྱས་ཀྱི་སྔོན་དག་བཞུགས་དུས་སངས་རྒྱས་ཀྱི་གཙུག་ལག་ཁང་མང་དག་སངས་རྒྱས་ཞལ་བཞུགས་དུས་དག་དེ་བཞེངས་ཚར་ཡོད་པ། སྔོན་གྱི་རྒྱལ་པོ་རྣམས་ཀྱི་དེ་ཅི་གི་ནང་བཞེངས་བཏང་ན་ཨེ་མི་ཆོག་ཟེར་ན། འོ་དེ་ཡོད་ནི་མ་རེད་ཅེས་དྲི་བ་གི་ལན་བརྒྱབ་བཞག་ཟེར། དག་སྟོན་པ་ཉིད་བཞུགས་པའི་གཙུག་ལག་ཁང་རྣམས་ནི་དངོས་གནས་ལ་སྤྲུལ་པའི་རང་བཞིན་ཅན་ཡིན་པའི་ཕྱིར་ཟེར་ཀྱང་། ད་སངས་རྒྱས་ཀྱི་སྤྲུལ་པ་ཞིག་བཞག་རེད་ཅི་ཟིག་ད་དེ་སོ་དེ་ཡིན་ན་ཐང་ཐང་ད་དེ་ཡོད་ཡོད་པོ་སོ་ཅང་སྤྲུལ་པ་ཡིན། ད་དེ་མ་ཕྱིར་སངས་རྒྱས་ཀྱི་སྤྲུལ་ལུས་ཐོག་ད་ནི་ད་གཙུག་ལག་ཁང་ཆ་ག་ད་སྤྲུལ་ནི་ཡིན་ན་ཅང་གོ་གོ་ནི་མ། ད་དེ་གཙུག་མི་ད་དེ་མི་ཡོད། ད་གཙུག་མི་ཆ་ག་སེམས་ཅན་ན་སྣང་ནི་རེད་ཅི་ཟིག་འདི་ན། དེ་འདི་དེ་གི་གཙུག་མི་དེ་གི་སེམས་ཅན་གི་སྣང་ངོ་ར་དེ་གི་ད་རུང་སྣང་འདུག་ཆོག་ན། དེ་འདི་གཙུག་ལག་ཁང་དེ་སོ་དེ་གི་སྣང་འདུག་ག་བཞག་ན་དེའི་བཟང་ས་ག་འགྲོ་དོན་འདྲ་དེ་མེད་ད་ནི། དེ་མི་ཤེས་ཡག་ཅིག་བྱས་ན་དེ་གི་གཙུག་ལག་ཁང་བཟོ་མ་ར། ཨོ་ཧོ། བཞུགས་སོང་ནི་ཡིན་ན་དེ་གི་འདི་རེད། དེ་གི་དེའི་གཏམ་ཆོས་པ་དེ་གི་སྐྱོ་ཤས་དང་ངེས་འབྱུང་ལ་སོགས་པ་སྐྱེ་ཡི་ཁྱེར་འོང་ནི། བསྟན་པ་དེ་གི་ཆོས་སྒོ་ལ་ཞུགས་རྒྱུའི་དེ་གི་ཆེད་དེ་མོ་ཟིག་གི་དེ་གི་ཡིན་ནི་རེད་ཟེར་ཁྱེར་འོང་དེ་གི་ཡིན་ནི་ན་ཐང་ཡ། དེ་ཡིན་དུས་དེ་གི་དེ་འདི་ན་འདི་མགོ་སྐུ་གཟུགས་ཀྱི་ལྷ་ཁང་བཞེངས་སོ་ཟེར་གི། ད་དེའི་ཞོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ལྷག་མེད་ནུས་པའི་དགྲ་བཅོམ་སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། དྲེགས་པའི་མཚོ་ལས་འགྲོ་བ་སྒྲོལ།